བོད་ཀྱི་དུས་བབ་ཀྱི་དྲ་བརྙན་གླེང་མོལ་ལེ་ཚན་འདི་ལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ནི་ང་ཚོའི་ལེ་ཚན་ནང་དུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དང་། ཡུན་ནན་དགེ་ཐོན་སློབ་གྲྭ་སོགས། འདས་པའི་ལོ་ངོ་15་ལྷག་གི་རིང་བོད་ནང་བོད་ཀྱི་སློབ་གསོའི་ཐོག་ཕྱག་ལས་གནང་མྱོང་བའི་སྤྱི་ཚོགས་རིག་པའི་འབུམ་རམས་པ་སློབ་དཔོན་ཆེན་མོ་དགེ་རྒྱལ་ལོ་ལགས་དང་ལྷན་དུ། རྒྱ་ནག་གཞུང་གིས་བོད་ནང་ལ་སྐད་ཡིག་སློབ་གསོའི་ཐོག་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པའི་སོགས་ཀྱི་སྐོར་ནས་གླེང་མོལ་ཞུ་རྒྱུ་ཡིན། ཐོག་མ་དེ་རྒན་ལགས་ང་ཚོའི་ལེ་ཚན་དུ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡ་ཡ། ཁྱོད་རང་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ལགས་སོ་རྒན་ལགས། ད་རྒན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ད་ཕྱི་ལོགས་ལ་ད་ལྟ་བཅའ་སྡོད་སློབ་གྲྭ་གི་སྐོར་ནས་ཅིག་གནས་ཚུལ་འདྲ་བོ་ཕྱི་རྒྱལ་ནང་གི་དེ་ཅིག་ཐོག་མ་འདྲ་བོ་ཆགས་ཀྱི་ཡོད་རེད། ཅིག་བཅའ་སྡོད་སློབ་གྲྭ་དེ་ཅིག་ག་དུས་ཅིག་ནས་འགོ་བཙུགས་རེད། དེ་གི་ནང་ལོགས་ལ་ག་རེ་ག་རེ་ཅིག་བྱེད་ནུས་འདྲ་བོ་ག་རེ་ཅིག་ཡོད་རེད། ཉེན་ཁ་ག་འདྲ་ཟིག་ཡོད་རེད་དེ་ལ། རེད། ད་ལྟའི་སྤྱིར་གྱི་སློབ་གསོ་ཟེར་ཡ་དེ་གི་དམིགས་ཡུལ་དེ་མི་རིགས་གང་ཞིག་དེ་གི་རིག་གནས་དེ་མི་རབས་དེ་གི་མི་རིགས་དེ་གི་རིག་གནས་མི་རབས་གསར་བ་ལ་རྒྱུན་འཛིན་བྱེད་ཡག་གི་ཆེད་དུ་སློབ་ཁྲིད་དཔེ་ཁྲིད་བྱས། སློབ་དེབ་དང་ཡང་ད་ག་ནང་བཞིན་དེའི་རིག་གནས་རྒྱུན་འཛིན་གྱི་སྒོ་ནས་སློབ་དེབ་རབ་དང་རིམ་པ་བསྒྲིགས། དེ་རིགས་ནང་འགྲོ་གི་ཡོད་རེད། སྤྱིར་བཏང་གི་སློབ་གསོ་གི་དམིགས་ཡུལ་དེ་རེད། མི་རིགས་དེ་གི་མི་རབས་གསར་བ་རང་གི་རིག་གནས་ཀྱི་སྒང་ནས་ག་རེ་ལབ་དགོས་ཅིག་ནུས་པ་ཅན་འཇོན་ཐང་ཅན་དེ་གསོ་སྐྱོང་བྱེད་ཡོད་དེ་གི་དམིགས་ཡུལ་གཙོ་བོ་རེད་སློབ་གསོ་དེ། ཨ་ནི་དེ་སྒང་དེ་ནས་ཡང་སློབ་དེབ་ཀྱི་སྒང་བསླབ་གཞི་ལབ་གི་འདུག་ང་ཚོ་ཕྱི་ལོགས་ནས་བསླབ་གཞི་ལབ་གི་འདུག་ང་ཚོ་བོད་ནང་ནས་ང་ཚོས་དེ་ལབ་པ་ཡིན། ཁྲིད་གཞི་ལབ་ཡིན། ངས་དེ་བསྒྱུར་དུས་སྐབས་དེ་ཁྲིད་གཞི་ལབ་ཡིན། དེ་སྒང་ད་ཁྱོད་ཅིག་སློབ་གསོ་གི་ངོ་བོ་བསམ་མ་སོང་ན་འཇོག་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རེད། དེ་ཡིན་ཙང་ད་ལོ་རབས་80་པ་ལབ་དགོས་ར། སྤྱི་ལོ་1980 70 79 80་དུ་བ་ནས་བོད་མདོ་དབུས་ཁམས་གསུམ་ནས་རབ་དང་རིམ་པ་བྱས་སློབ་གྲྭ་དེ་བཙུགས་པ་རེད། སློབ་གྲྭ་དེ་བཙུགས་ཚང་མ་སྐབས་དེ་ལ་ག་རེ་ལབ་དགོས་རེད། ད་ཅིག་ང་ཚོ་བོད་རང་གི་སྤྱི་ཚོགས་ཀྱི་ཅིག་གོ་བབ་ཀྱི་དབང་གིས་ས་གནས་སོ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 ་ལ་འཐོར་ལུང་འཐོར་བྱས་པ་ར། འབྲོག་པ་ཚོ་ཡིན་ན་རོང་བ་ཚོ་ཡིན་ན་དེ་ས་གནས་གཅིག་ནས་སློབ་གྲྭ་བརྒྱབ། སློབ་གྲྭ་གི་ནང་དུ་ས་གནས་གཅིག་བརྒྱབ་ཙང་ཡིན་ནམ། ས་ཐག་རིང་པོ་རེད། འབྲོག་པ་ཡིན་ན་རེད། རོང་བ་ཡིན་ན་ས་ཐག་རིང་པོ་ཡིན་ཙང་ཆ་ཚང་བཅའ་སྡོད་མི་བྱེད་རང་བྱེད་ཆོག་རེད། དེ་རྒྱུ་རྐྱེན་ལོ་རྒྱུས་ཀྱི་རྒྱབ་རྐྱེན་གཅིག་རེད། གཉིས་པ་མོ་ག་རེ་ད་དེའི་ནང་ནས་གཙོ་ཆེ་ཤོས་སློབ་གསོ་གི་ནང་དོན་དེ། བསླབ་གཞི་ར་བསླབ་དེབ་ཀྱི་སྒང་གི་གནད་དོན་དེ། ད་ང་ཚོ་མཚོན་གྱི་ན་ན་ནིང་བར་དུ་ཕྱི་ལོགས་ནས་དེའི་ང་ཚོ་གི་བོད་ནང་གི་སློབ་གྲྭ་གི་སློབ་གསོ་དེ་བཅའ་སྡོད་དེ་མི་སེར་སྤེལ་ཡུལ་སློབ་གྲྭ་ཡིན་པ་དེ་གི་ངེས་ཟིན་དུ་གཞུང་ལུགས་ཀྱི་སྒང་ནས་ཞིབ་འཇུག་བྱས་ནས་ཐོན་མ་ཐུབ་པ་རེད། ང་ཚོ་བོད་ནང་ནས་ཡོད་ཀྱི་སྐབས་དེ་ལོ་95 96 97 2000་ལོ་དུ་བ་ནས་ད་བོད་མི་རིགས་བོད་ཁམས་ཡོངས་ན་ཡོངས་སུ་རྫོགས་པར་སློབ་གསོ་སྤེལ་གི་ཡོད་རྒྱུ་འདི་གི་སློབ་གྲྭའི་སློབ་གསོ་འདི་གི་ངོ་བོ་དེ་འགྲིག་གི་མེད་པ། དེ་མི་སེར་སྤེལ་ཡུལ་གྱི་སློབ་གྲྭ་ཡིན་པ་དེ་གཞི་ནས་ཧ་གོ་རེད། ཧ་གོ་ནས་ང་རང་ཚོ་ཡིན་ན་ར་སྐབས་དེ་ཅིག་ངས་སོ་སོ་ང་རང་ཚོ་གྲོགས་པོ་འགའ་ཞིག་ཡོད་རེད་ད། དེ་ནང་སྐབས་དེ་ཤུ་རྒྱ་དེ་གནད་དོན་གཙོ་བོ་ག་རེ་རེད་ཟེར་ན་སློབ་དེབ་ཀྱི་དེ་ནང་དོན་དེ་ག་རེ་རེད། དང་པོ་རྒྱ་ཡིག་དེ་ཆ་ཚང་བོད་ཡིག་བསྒྱུར། ཨ་ནི་ང་ཚོ་བོད་ཡིག་གི་སྒང་ནས་རྒྱ་ཡིག་རྒྱ་གི་རིག་གནས་ང་ཚོ་བོད་ཀྱི་མི་རབས་གསར་བ་ལ་ཁྲིད་ཡ་དེ་གི་ཆགས་སོང་རེད། གནད་དོན་དེ་རེད། ད་རྩ་བའི་གནད་དོན་དེ་རེད། དེ་གཅིག་རེད། དེ་དང་བསྟུན་ཏེ་བསླབ་གཞི་གི་སྒང་ནས་རྒྱ་གི་ཚོད་འཛིན་བྱོས། བོད་ཀྱི་རིག་གནས་དེ་ཚད་ག་ཚོད་ཅིག་མི་རབས་གསར་བའི་གི་ར་འཇུག་ཐུབ་མི་ཐུབ་དེ་ཁོ་རང་ཚོ་གི་ཅིག་སྲིད་ཇུས་འདྲ་མ་སོང་ན་རེད། དེ་ནས་སློབ་གྲྭ་དོ་དམ་གི་སྒང་དུ་སློབ་གཞི་དོ་དམ་དེའི་ཕྱོགས་ཐམས་ཅད་ནས་བཀག་སྡོམ་བྱས་ཟེར་གྱི་ཡོད་རེད། ད་ང་ཚོ་དེ་ཧ་མ་གོ་བ་རེད། ལགས་ལགས། ད་ལྟ་རྒན་ལགས་ཀྱིས་ད་ལྟ་ཅིག་གྲོང་གསེབ་ཁག་ལ་ཡོང་རྒྱུ་ད་70་དང་80་བར་ནས་འགོ་བཙུགས་ཡོད་རེད་ཟེར། བཅའ་སྡོད་སློབ་གྲྭ་དེ། ད་ད་ལྟ་དེའི་སྐབས་ཀྱི་ཅིག་སློབ་ཚན་ཅིག་ཡོད་ར། ད་ང་ཚོ་གྲོང་གསེབ་ཡིན་ན་ཅིག་མང་ཆེ་བ་ཡོད་པ་མ་རེད་དེ། ཅིག་ཡང་ཅིག་སྡེ་བ་གསུམ་བཞི་གི་བར་ལ་ཅིག་སློབ་གྲྭ་ཆུང་ཆུང་ཅིག་ཡོད་པ། ཅིག་སྡེ་བ་གཅིག་གི་ནང་ཡོང་རྒྱུ་དེ་འདྲའི་སློབ་གྲྭ་ཅིག་ཡོད་རེད་བ་སྔོན་མ། དེ་ཡིན་དུས་ཙམ་པ་དེ་ཚོའི་ནང་གི་སྔོན་མ་གི་སློབ་ཚན་གི་གནས་སྟངས་དེ་དང་ད་ལྟ་ཅིག་རྒྱ་ནག་གཞུང་གི་ཅིག་བཅའ་སྡོད་སློབ་གྲྭ་ནང་ལ་ཅིག་སློབ་དེབ་དང་ད་བསླབ་གཞི་དེ་ཚོའི་བར་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་དེ་ད་ལྟ་རྒྱ་ཡིག་བོད་ཡིག་བསྒྱུར་གི་ཡོད་མ་རེད་ལ། ཐད་ཀར་དུ་ཁ་ཐུག་རྒྱ་ཡིག་ལབ་གི་ཡོད་རེད། ལགས་སོ། བསྒྱུར་གི་ཡོད་མ་རེད། ད་དང་པོ་གི་དེ་ཁྱད་པར་དེ་ཚོ་རྒྱུ་དེ་རེད། ད་རྒྱ་གི་སློབ་དེབ་གི་ཆ་ཚང་བོད་ཡིག་བསྒྱུར་རེད། བོད་ཡིག་གི་སྒང་ནས་རྒྱ་གི་རིག་གནས་ཁྲིད་གི་ཡོད་རྒྱུ་ཨེ་འདྲ་ཞིག་རེད། ད་ཁོ་གཉིས་ཁྱད་པར་དེ་རེད། ད་རྩ་བའི་ཆ་ནས་ཁོ་རང་ཚོ་བལྟས་ཡོང་ན་སློབ་གསོ་གི་ངོ་བོ་དེ་འགྲིག་གི་ཡོད་མ་རེད། དེ་བོད་གི་སློབ་གྲྭ་གི་འགྲོ་གི་ཡོད་མ་འགྲོ་ཐུབ་གི་ཡོད་མ་རེད། ཆགས་ཐུབ་གི་ཡོད་མ་རེད། རྒྱུ་མཚན་ག་རེ། དེ་སློབ་གསོ་གི་ངོ་བོ་འཇོག་བྱེད་གཙོ་བོ་བསླབ་གཞི་ར་ཁྲིད་དེབ་སློབ་དེབ་གཉིས་ཀ་རེད། དེའི་སྒང་ནས་ད་སློབ་དེབ་ནང་ནས་ང་ཚོ་ཅིག་བོད་ཀྱི་རིག་གནས་བརྒྱ་ཆ་གི་15་མ་ཞིག་15་ནས་25་མ་ཞིག་འཇོག་མ་ཐུབ་པ་གནས་སྟངས་དེ་ཆགས་རེད། དེ་ཡིན་ཙང་བོད་ཀྱི་སློབ་གསོ་རེད་ཟེར་ཡ་དེ་ཅིག་ཆ་རྐྱེན་ནང་འགྲོ་ཚང་གི་ཡོད་མ་རེད། དེ་གཅིག་དེ་ནས་མ་ཚང་བའི་རྒྱུ་མཚན་དེ། དཔེ་ཁྲིད་བྱ་བྱེད་ཀྱི་སྐད་ཡིག་དེ་གི་སྒང་ནས་ཡང་སྲིད་ཇུས་གཏན་འཁེལ་བྱས་ནས་ཚོད་འཛིན་ཅིག་སྟངས་འཛིན་ཅིག་ཡོད་རེད། ག་རེ་ལབ་ན་སློབ་ཚན་འདི་རྒྱ་ཡིག་གི་བོད་སྐད་ཀྱིས་ཁྲིད་ཆོག་སློབ་ཚན་འདི་རྒྱ་ཡིག་གི་བོད་སྐད་ཀྱིས་ཁྲིད་མི་ཆོག་གི་མེད་ཟེར་ནས། དེའི་སྒང་དེ་ད་ང་ཚོ་སྐད་གཉིས་སློབ་གསོ་རིགས་གཉིས་བྱུང་བ་རེད། རྒྱ་སྐད་གཙོ་བོ་ཅན་ཟེར་བོད་སྐད་གཙོ་བོ་ཅན་ཟེར་རིགས་གཉིས་བྱུང་བ་རེད། རིགས་གཉིས་ཀྱི་ནང་ནས་ནང་དོན་བསྐྱར་ཟློས་ཅིག་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་བོད་སྐད་གཙོ་བོད་ཡིག་གཙོ་བོ་ཡིན་རྒྱུ་བོད་སྐད་གཙོ་བོ་ཡིན་རྒྱུ་གོ་དེ་སྐད་གཉིས་སློབ་གསོ་གི་ལམ་ལུགས་དེ་ཡིན་ན། བོད་ཀྱི་རིག་གནས་གཙོ་བོ་བྱས་བོད་ཀྱི་སྐད་གང་ཡི་གེ་སྒང་ནས་མི་རབས་རྗེས་མ་སློབ་གསོ་གཏོང་ཡ་དེ་འགན་ཁུར་གཙོ་བོ་ཡིན་དགོས་རེད། ཡིན་ན་དེ་ཆགས་ཡོད་མ་རེད། ད་སློབ་དེབ་ཀྱི་ནང་དོན་སྒང་ནས་རྒྱ་ཡིག་གི་ནང་དོན་དེ་ཆ་ཚང་ཁྲིད་དགོས་རེད། དེ་གཅིག་བྱས། དེ་རིགས་གཞན་པ་མོ་དེ་རྒྱ་ཡིག་གཙོ་བོ་ཡིན་རྒྱུ་དེ་གི་སློབ་གསོ་གི་རིགས་དེ་དེ་རེད། བོད་ཀྱི་སྐད་ཡིག་སློབ་ཚན་གཅིག་མ་ཞིག་ཡོད་མ་རེད། དེའི་འཕྲོ་མ་གི་སློབ་དེབ་ནང་དོན་ཆ་ཚང་རྒྱ་ཡིག་སྒང་ནས་འགྲོ་གི་རེད། རྒྱ་ཡིག་རྒྱ་སྐད་སྒང་ནས་འགྲོ་གི་ཡོད་རེད། ད་དེ་ཙང་ཁ་ད་ལྟ་ང་ཚོ་མི་ལོ་50་60་འདི་རྗེས་ནས་ཁ་ཕྱིར་འཁོར་ཅིག་བལྟས་ཙམ་པ་འདི་ལ་ནོར་འཁྲུལ་ཆེན་པོ་ཞིག་ཡོང་གི་རེད་ད། ག་རེ་ཡོང་གི་རེད་ཟེར་ན། ང་ཚོ་གི་མི་རབས་གསར་བ་མི་རབས་གཉིས་ནས་གསུམ་གི་བར་དུ་དེ་ཆ་ཚང་ཅིག་ནུས་པ་མེད་རྒྱུ་འདྲ་འདྲ་ཞིག་བཏང་ཤག་ག་རེ་ལ་དེ་རྒྱ་གི་ནང་ཡིན་ན་རེད། རྒྱ་གི་སྤྱི་ཚོགས་ཀྱི་རྗེས་ཡང་མ་ཆོད་པ། བོད་ཀྱི་སྤྱི་ཚོགས་ཀྱི་ནང་ནས་ཡང་ཅིག་འཕྲོད་ཀྱི་མེད་པ། མི་རབས་ཆ་འདི་འདྲ་ཞིག་བཏང་ཡོད་རེད། དེ་གཅིག་རེད། དེ་ཡིན་ཙང་ང་ཚོ་གི་འདི་ད་ལྟ་བར་དུ་སློབ་གསོ་འདི་ང་ཚོ་མི་རིགས་ཀྱི་འདི་གི་ཡར་རྒྱས་དང་མི་རིགས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་མི་རིགས་ཀྱི་མ་འོངས་པའི་ནུས་པ་འཇོན་ཐང་འདིའི་ཕྱོགས་གལ་གནད་ག་ཚད་ཞིག་ཆགས་ཡོད་པ་དེ་ཧ་མ་གོ་བ་རེད། ཏག་ཏག་ལབ་ན་དེ་རེད། ད་ཧ་མ་གོ་བ་རེད། ད་འདི་གཞི་ནས་ཧ་གོ་ཨ་ནི་ད་ཆ་བཞག་ན་2020་ཐམ་པ་ལོ་རེད། ང་ཕྱིར་ཁ་ན་ཌ་དེ་ཡོང་གི་མ་འོང་གོང་དེ་སྔོན་དེ་ར་གྲོགས་པོ་བོད་ནང་གི་སློབ་གསོ་ཞིབ་འཇུག་གནང་མཁན་མང་བོ་ཁ་བརྡ་བྱས་མྱོང་། དང་པོ། རྒྱ་གི་གཞུང་ཡིན་ན་འདྲ། རྒྱ་གི་གཞུང་གི་ང་ཚོ་སློབ་གྲྭ་དེ་ཁོ་རང་ཚོ་བཙུགས་རེད། ཨང་ལ་ད་ལྟ་ཁོ་རང་ཚོ་དེ་ལ་ང་ཚོ་གི་སློབ་དེབ་ཀྱི་ནང་དོན་དང་སློབ་གཞིའི་སྒང་ནས་འགྲིག་མེད་པ་དེ་ང་ཚོ་ཧ་མ་གོ། དེ་བོད་ཀྱི་སློབ་གྲྭའི་སློབ་གསོ་ཅིག་ཡིན་པ་དེ་ངོས་འཛིན་བྱས། ད་2017 18་དུ་བ་ནས་བཟུང་སྟེ། དེའི་སློབ་གྲྭའི་སློབ་གསོ། བོད་ཀྱི་སློབ་གྲྭའི་སློབ་གསོ་དེ་ལབ་ཆོག་གི་མེད་པ་འདྲ་མོ་ཆགས་རེད། ག་རེ་ལབ་ན། རྒྱ་གི་མི་སེར་སྤེལ་ཡུལ་གྱི་སློབ་གྲྭ་དེ་བོད་ན་ཡོད་རྒྱུ་དེ་ལབ་རྒྱུ་མ་གཏོགས། ད་དེའི་སྒང་ནས་བོད་ཀྱི་སློབ་གྲྭའི་སློབ་གསོ་ཟེར་ཡ་དེ་ཁོ་རང་ལབ་ཆོག་ཡ་མེད་པ་ཆགས་རེད། རྒྱུ་མཚན་ནི་འདིའི་ནང་ནས་ད་དཔེ་མཚོན་རྒྱུ་ན་མདོ་དབུས་གཙང་ཚ་ནས་2013་ལོ་ཚེ་དེ་སྐད་ཡིག་རིགས་སློབ་གསོ་རིག་གནས་དང་པོ་ཅན་པོ། གཉིས་པ་བསྒྱུར། གཉིས་པ་ཅན་པོ་རྒྱ་ཡིག་རྐྱང་རྐྱང་བསྒྱུར་ཚར། 2013་ལོའི་སྐབས་དེ། ད་མདོ་སྟོད་སྨད་གཉིས་ཀྱི་ནང་ནས་སྐད་ཡིག་བོད་ཡིག་བོད་སྐད་དང་པོ་ཅན་པོ་དེ་གཉིས་པ་བསྒྱུར། གཉིས་པ་ཅན་པོ་དེ་རྒྱ་ཡིག་རྐྱང་རྐྱང་བསྒྱུར། དེའི་བརྒྱུད་རིམ་དེ་ད་ལྟ་འགྲོ་བཞིན་པ་རེད། ད་སྙིང་རྗེ་ང་ཚོ་བོད་ནང་ནས་སེམས་ཤུགས་ཅན་འགའ་ཞིག་གིས་དེ་དཀའ་ལས་ཞེ་པོ་བརྒྱབ་བྱས། ད་ཅིག་ཕ་སྐད་གཙོ་བོ་གི་དེ་སློབ་གསོ་དེ་ཅིག་རྒྱུན་གཅོད་བྱེད་དགོས་ཡོད་ཟེར། ད་དེ་ཡིན་དང་ར་དེ་དང་ཕ་སྐད་གཙོ་བོ་ཡིན་རྒྱུ་དེ་རེད་ར། ནང་དོན་བརྒྱ་ཆ་གི་15་ནས་25་མ་ཡོད་མ་རེད། དེ་ལྷག་གཞན་དག་ཆ་ཚང་རྒྱ་ཡིག་གི་སློབ་དེབ་དེའི་ནང་དོན་བོད་ཡིག་བསྒྱུར་བཅོས་དེ་རེད། དེ་ཡིན་ཙང་ང་ཚོ་བོད་ནང་གི་མི་རབས་གཉིས་དང་གསུམ་གི་དེ་བོད་ཡིག་གི་ཚིག་གི་སྦྱོར་བའི་ཚིག་གི་སྦྱོར་ཚུལ་དང་བཅས་པ་ཏག་ཏག་བསྡད་མ་ཐུབ་པ་རེ་འདྲ་ཞིག་ཆགས་པ་རེད་ད། ལགས་སོ། ད་ལྟ་དགེ་ལགས་ཀྱིས་ད་ཅིག་བཅའ་སྡོད་སློབ་གྲྭ་དང་མི་སེར་སྤེལ་བའི་ཁོ་ཚོ་གི་ཅིག་སློབ་གསོ་གི་རྒྱ་ནག་གི་སྲིད་བྱུས་འདི་བོད་ནང་ལག་བསྟར་བྱས་ནས་མི་རབས་གཉིས་གསུམ་ཅིག་ལ་ཅིག་ད་ཧ་མ་གོ་ནས་ད་ད་ལྟ་2020་ལོ་གཞི་ནས་ཧ་གོ་རེད་གསུང་གི་འདུག་ཅིག་དེ་དུས་མི་རབས་གཉིས་གསུམ་ཅིག་ད་ལྟ་འདུག་སེ་ལྟ་བས་ན་ཅིག་མི་དེ་ལ་ཅིག་ཆི་ཟེར་དགོས་རེད། མི་རིགས་ཀྱི་ཞག་འཛིན་མེད་པ་འདྲ་བོ་དེ་འདྲ་ཅིག་གསུང་གི་འདུག་ དེ་ཅིག་ད་ལྟ་བར་དུ་མ་ཤེས་པ་དེ་དེ་ག་རེ་བྱས་ནས་ལྷག་པ་རེད་ད་དེ། དེ་གསལ་བོ་རེད། དེ་གཞུང་ལུགས་ཀྱི་སྒང་ནས་ང་ཚོ་བོད་ཀྱི་མི་རིགས་འདིའི་ནང་བོད་ནང་ཡིན་ན་རེད། ནང་ལོགས་ནས་སློབ་གསོ་རིག་པ་བ་དེ་ནས་ཆེད་ལས་ཀྱི་གཞུང་ལུགས་ཀྱི་སྒང་ལ་ཞིབ་འཇུག་བྱེད་མཁན་བྱུང་མི་འདུག་བ། ལགས་སོ། འོ་དེ་གཙོ་བོ་རེད། གཞུང་ལུགས་ཀྱི་སྒང་ནས་ཧ་མ་གོ་བ་རེད། གཞུང་ལུགས་ཀྱི་སྒང་ནས་བརྟག་དཔྱད་ཅིག་བཏང་ཡོང་དུས་ཐམ་པ་དེ་གི་གནད་འགག་དེ་ད་གཞི་ནས་ཧ་གོ་བ་རེད། ད་མིན་དེའི་ནང་གསལ་ཁ་ཞུ་ཡ་ཟིག་2000་ཐམ་པ་ལོ་དེ་བར་དུ་བོད་ནང་ནས་ཧ་གོ་བ་རེད། ད་དེ་སྒང་དེ་ང་ཚོ་ཤུགས་རྒྱག་དེ་ཅིག་ངོ་དེ་ལྡོག་ཡ་ལ་དེ་བོད་རང་གི་རིག་གནས་གཞི་བྱས་ནས་སློབ་དེབ་བསྒྲིགས། དེ་བྱས་སློབ་དེབ་མདོ་དབུས་ཁམས་གསུམ་ཆ་ཚང་བརྩམས། དེ་འདྲ་ཅིག་བྱས་རེད། ཡིན་ན་ཡང་དེ་ལ་ཁོ་རང་ཚོ་ཡང་སྲིད་ཇུས་གསར་བ་ཟིག་སླེབས་སོང་ང་། ང་རང་ཚོ་བཀག་སྡོམ་བྱེད་ཡ་ལ། འདི་བྱེད་ཆོག་གི་མེད། འདི་བཀོལ་ཆོག་གི་མེད། སྤྱིར་གི་ཁྲིམས་མཐུན་གི་ཁོ་རང་ཚོ་དུས་ཚོད་སློབ་གྲྭ་གི་དུས་ཚོད་8་ཡོད་ར། ཉི་མ་རེ་རེ་ལ་བོད་ཆ་ཚང་སློབ་གྲྭ་ནང་ཡོད་ཙང་དུས་ཚོད་8་གི་ནང་ནས་ང་ཚོ་བོད་གི་རང་གི་སྐད་ཡིག་དང་རང་གི་རིག་གནས་སློབ་སྦྱོང་བྱེད་ཡ་དུས་ཚོད་གཅིག་རག་མ་རག་ཨེ་འདྲ་ཞིག་ཆགས་པ་རེད། རྒན་ལགས་རྣམ་པ་ཚོ་གིས་ད་ལྟ་བོད་ནང་བཞུགས་དུས་ཙམ་པ་ད་ཅིག་བོད་ནང་གི་སློབ་གསོ་བ་མང་པོ་ཅིག་འཛོམས། ད་ལྟ་རྒན་ལགས་ཀྱིས་ཅིག་བོད་ནང་ལ་ཅིག་ཡང་སློབ་གསོ་གི་ཐོག་ནས་སོ་སོ་མི་རིགས་འདི་གི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་དེ་འདྲའི་ཕྱག་ལས་གནང་འདུག་བ། དེ་ཡིན་དུས་ཙམ་པ་ཅིག་དེའི་ཐད་ལ་རྒྱ་ནག་གཞུང་གིས་གཙོ་བོ་འདྲ་བོ་ག་རེ་བྱས་རེད། ད་ཅིག་བཀག་སྡོམ་འདྲ་བོ་གཙོ་བོ་ག་རེ་བྱས་རེད། དེ་ང་ཚོ་བཀག་སྡོམ་བྱེད་ཡ་ལ་ཁོ་རང་ཚོ་ལས་སླ་བོ་ཡོད་རེད། དཔེ་མཚོན་བྱས་ན་ང་ཚོ་གི་དེབ་བཀྲམ་རེད། དེབ་ང་རང་ཚོ་བོད་རང་གི་རིག་གནས་གཞི་བཞག་རྒྱུ་གི་དེབ་བཟོ། འོ་ནས་མདོ་དབུས་ཁམས་གསུམ་གི་སློབ་གྲྭ་ནང་བཀྲམ། ལགས་སོ། བཀྲམ་ནས་དེའི་ལོ་རྗེས་མ་དེ་སློབ་གྲྭ་བཀྲམ་བྱ་རྒྱུ་གི་སློབ་གྲྭ་ཁག་ནས་དགེ་རྒན་མང་ཆེ་ཞིག་གདན་འདྲེན་བྱས། ང་ཚོའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་སློབ་དེབ་དེ་རིགས་ག་བ་ཞིག་ག་རེ་ཞིག་ཁྲིད་དགོས་པ་ཁྲིད་ཐབས་ཀྱི་སྒང་ནས་གོ་བསྡུར་བྱས། ལགས་སོ། གོ་བསྡུར་བྱས་ཨ་ནི་རྗེས་དེའི་ལོ་གི་རྗེས་མ་དེའི་ལོ་ནང་ལོགས་དེ་ལ་ད་བཀག་སོང་ང་། ལགས་སོ། དེ་འགོག་ཡ་ལ་ལས་སླ་བོ་རེད། ཁོང་ཚོ་ཡིག་ཆ་ཙམ་མར་ཕབ་ནས་འདིའི་རིགས་དེ་བཀོལ་ཆོག་གི་མེད་ལབ་ན་གཙང་མ་རེད། ད་ཁྱོད་ཀྱི་ལམ་ཁ་ཁོ་རང་ཡོད་མ་རེད། རྒན་ལགས་རྣམ་པ་ཚོ་གིས་ཅིག་བོད་ནང་ལ་ཅིག་སློབ་དེབ་བཟོ་རྒྱུ་གི་དེ་ཚོ་གི་ཅིག་ནང་དོན་གཙོ་བོ་འདྲ་བོ་ག་རེ་ཡོད་རེད། རེད། ནང་དོན་གི་སྒང་ནས་བོད་གི་མདོ་དབུས་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ནས་བཟུང་སྟེ་ལོ་རྒྱུས། ལོ་རྒྱུས་མི་སྣ། བོད་གི་ལོ་རྒྱུས་སྤྱི་གི་སྤྱི་ཁོག་སྒྱུ་རྩལ། དེ་གི་རྩོམ་རིག་ལགས་སོ། རྩིས་རིག་གི་སྐོར། ཉིན་རེའི་འཚོ་བ་གི་སྐོར་ཆ་ཚང་ཅིག་ཡོད་ཅེར། ད་ངས་དེ་དང་པོ་དེ་འཛིན་གྲྭ་དང་པོ་ནས་འཛིན་པ་གསུམ་པ་བར་དུ་ཅིག་བྱས། ལགས་སོ། འཛིན་གྲྭ་བཞི་བ་ནས་དྲུག་པ་བར་དུ་བྱས། དེབ་གཉིས་བསྒྲིགས་ཡིན་པ། ལགས་སོ། དེ་སྐབས་དེ་སྒྲིག་གོ་དེ་ང་རང་ཚོ་དཀའ་ལས་ཞེ་པོ་འཕྲད་སོང་། ང་ཚོ་བོད་རང་གི་རིག་གནས་རང་ངོས་ནས་དཀའ་ལས་ཞེ་པོ་འཕྲད་སོང་། ག་རེ་འཕྲད་སོང་ཟེར་ན། ང་ཚོ་མི་མང་པོ་འཛོམས། ང་ཚོ་བོད་ཁུལ་ཚོ་ལ་ང་ཚོ་རིག་གནས་དེ་བོད་ཀྱི་བོད་སེམས་གཙང་མ་ཙམ་ཆགས་དགོས་ཡ་དེ་ལ་རིག་གནས་གང་གང་དགོས་ཀྱི་འདུག་ད། ལགས་སོ། རྒྱུ་མཚན་ག་ཚད་བྱེད་དགོས་ཀྱི་འདུག་དེ་གང་བགྲོ་གླེང་མང་པོ་ཅིག་ཐེངས་20 30 40 འཛོམས། ཐེངས་མ་གསུམ་བཞི་གོ་བསྡུར་བྱས་ཡོང་དུས་ཙམ་པ་ནང་དོན་གཏན་འཁེལ་བྱས། ལགས་སོ། ད་དེ་ནང་དཀར་ཆག་འདྲ་མ་ནས་དེབ་ཀྱི་དཀར་ཆག་ངོ་མ་ཞིག་སྒྲིག་ཡིན་འདི་འདྲ་ཞིག་དགོས་ཀྱི་འདུག་ལགས་སོ། དཀར་ཆག་སྒྲིག་ཚར་ཙམ་པ། ང་ཚོ་མི་མང་ང་ཅིག་ག་ལ་གོ་དེའི་རྒྱུ་ཆ་དེ་མཁོ་འདོན་གྱི་རྒྱུ་ཆ་མངགས། ལགས་སོ། མངགས་དེ་རྒྱུ་ཆ་རྗེས་མ་བསྡུས་ཡོང་བའི་སྐབས་དེ་ལ་རྒྱུ་ཆ་གི་ནང་ལོགས་ནས་ང་ཚོ་དཀར་ཆག་སྒྲིག་ཡོད་རྒྱུ་དེའི་ནང་དོན་དང་འབྲེལ་བ་ཡོད་རྒྱུ་མི་འདུག་བ། ང་ཚོ་བོད་ཡིག་གི་དེའི་གླེགས་བམ་གི་ནང་ན་ར་མི་འདུག་ལགས་སོ། དེ་བས་འགོ་རྩོམ་བྱས་ནས་དེ་པར་བཞག་རྒྱུ་དེའི་ནང་ན་ར་བོད་ཀྱི་བྱིས་པ་འཁོར་རྒྱུ་གི་དེའི་ཤེས་བྱ་དེ་མི་འདུག་ད་ག་ཞོག་དེ་སྒྲིག་ཡིན་གཅིག་མིན་གཅིག་སྒྲིག་དགོས་ཡོད། གསར་བ་སྒྲིག་དགོས། ཡིན་ན་ཡང་ཡོད་གི་མ་རེད། ལགས་སོ། མེད་པ་ཆགས་པ་རེད། དེའི་སྐབས་དེ་ད་ང་ཚོ་གི་ཐབས་ཤེས་ཐད་ནས་མྱི་མང་པོ་ཅིག་མངགས་དེ་ནས་འབྲོག་སྡེ་ར་རོང་བ་ས་ཆ་མྱི་རྒན་པ་ལོ་70 80་ཅན་པོ་ཁོ་རང་ཚོ་གི་དེ་ང་ཚོ་བྱིས་སྒྲུང་བྱིས་པ་འཁོར་རྒྱུ་གི་གཏམ་དཔེ། བྱིས་པ་སློབ་གསོ་གཏོང་སྟངས། བྱིས་པ་གཉོར་སྟངས། བྱིས་པ་ཞིག་ཚིག་དེ་སྐབས་ག་བ་ཞིག་ལ་ཚིག་ག་རེ་ཞིག་ལབ་ན་འཕྲོད་ཀྱི་ཡོད་མེད། དེ་གང་ང་རང་ཚོ་གི་རྒན་པ་ཚོ་ལ་དེའི་སྐོར་ཉམས་མྱོང་དེ་ཆ་ཚང་འདུག་ཨ། ལགས་སོ་ལགས་སོ། ད་དེའི་སྐོར་དེ་ངག་རྒྱུན་གྱི་དེ་བཅར་འདྲི་བྱས། ལགས་སོ། ཨ་ནི་བཅར་འདྲི་བྱས་བྱ་རྒྱུ་ཡིག་ཐོག་ཕབ། ཡིག་ཐོག་ནས་རྩོམ་སྒྲིག་ཡག་པོ་བརྡ་སྤྲོད་དང་མཐུན་པར་ཡག་པོ་བྱས། ཨ་ནི་དེབ་དེ་བསྒྲིགས། ལགས་སོ་ལགས་སོ། དེབ་དེ་སྒྲིག་གི་སྐབས་དེ་ཡང་རྒྱ་མི་གིས་ང་རང་ཚོ་ཡང་ཅིག་གནོན་ཤུགས་དེ་སྤྲད་སོང་། ལགས་སོ། ག་རེ་ཟེར་ན། འདི་ཁྱོད་རང་ཚོ་ང་མ་ཤེས་པའི་འདི་ཡི་གེ་དེ་རྒྱ་ཡིག་སྒང་ནས་སྒྲིག་དགོས་ཡོད་ཟེར། དེབ་འདི་ཁྱོད་རང་ཚོ་བོད་ཀྱི་རིག་གནས་ཀྱི་ནང་དོན་ཡིན་ཙང་འདི་ཐོག་མར་རྒྱ་ཡིག་སྒང་ནས་སྒྲིག་དགོས། རྒྱ་ཡིག་དེ་རྗེས་མ་བོད་ཡིག་བསྒྱུར་དགོས་ཡོད་ཟེར། དེ་ཡིན་པ་ནང་དོན་དེ་ཁྱོད་རང་ཚོ་བོད་ཀྱི་རིག་གནས་རེད། ཡིན་ན་ཡང་ཐོག་མར་ང་ཚོ་རྒྱ་ཡིག་སྒང་ནས་སྒྲིག་དགོས་ཟེར། རྒྱ་ཡིག་གི་བསྒྲིགས་ནས་བོད་ཡིག་བསྒྱུར་དགོས་ཟེར། དེ་གི་དེ་བྱུང་། ཨ་ནི་ང་རང་ཚོ་བར་འཁྲུག་པ་དེ་ཤོར། ལགས་སོ། འཁྲུག་པ་ག་རེ་ཤོར་ཤོར་ན། འདི་ང་ཚོ་བོད་ཀྱི་རིག་གནས་ཀྱི་སློབ་དེབ་རེད། ང་ཚོས་ཡིན་གཅིག་མིན་གཅིག་ཐོག་མར་བོད་ཡིག་སྒང་སྒྲིག་གི་ཡིན། ཨ་ནི་བོད་ཡིག་སྒང་སྒྲིག་གཙང་མ་ཆགས་ནས་རྗེས་ནས་རྒྱ་ཡིག་བསྒྱུར་ན་ཆོག་གི་ཡོད། ཨ་ནི་དེ་སུས་བསྒྱུར་གི་མེད། དེ་ངས་བསྒྱུར། ངས་ཁ་ཁས་ལེན་ངས་བསྒྱུར། དེ་དང་པོ་དེ་ངས་བསྒྱུར་ཡོད། དེ་དེབ་དང་པོ་གནས་སྟངས་རེད། དེབ་གཉིས་པ་གི་དེ་འདི་འདྲ་དང་པོ་ནས་གསུམ་པ་བར་དེ་ལས་སླ་བོ་ཆགས་སོང་། གསུམ་པ་གི་དེ་ནང་ངས་རྒྱ་ཡིག་སོང་ནས་བཞག་མེད། དེ་རྒྱུ་མཚན་གཙོ་བོ་འཛིན་གྲྭ་དང་པོ་གི་ནང་ནས་ཕ་སྐད་གི་རྨང་གཞི་བརྟན་པོ་ཞིག་མ་ཆགས་པ་ཡིན་ན་སྐད་རིགས་གཉིས་པ་དང་གསུམ་པ་གི་སྒང་ནུས་པ་སླེབས་མི་ཐུབ་རྒྱུ་གསལ་པོ་རེད་ཆ། དེ་ཡིན་ཙང་ཕ་སྐད་གཙང་མ་གི་རྨང་གཞི་བརྟན་པོ་གཙང་མ་ཡོང་ཡ་དེ་ལ་ད་བོད་ཡིག་རྐྱང་རྐྱང་ཁྲིད། བོད་ཡིག་རྐྱང་རྐྱང་སྒང་ནས་མདོ་དབུས་མཐོ་སྒང་གི་རྩི་ཤིང་ཁོ་རང་བྱུང་ཁོར་ཡུག་བྱུང་རྩི་ཤིང་ནས་བཟུང་སྟེ་ཁང་ཁྱིམ་ཁ་དོག་དེ་གི་བཟོ་སྟངས། སྒྲུང་ཚང་གི་སྒྲུང་ནང་ནས་ང་ཅི་ཕལ་ཆེ་ཤོས་ང་ཚོ་རྩ་བ་ཟིག་ཡོད། ག་རེ་ཟེར་ན་ང་ཚོ་སྲོལ་རྒྱུན་གི་བོད་གི་འགྲོ་སྟངས་ལྟར་ཡིན་ན། མྱི་ཟིག་ཡིན་ན་ཐོག་མར་དེ་མྱི་ཡག་པོ་ཅིག་བྱུང་དགོས་རེད། མྱི་ཡག་པོ་དེ་ད་ནུས་པ་ཅན་དུ་ཡོང་དགོས་རེད། དེ་ཡིན་ཙང་ང་ཚོ་རྩ་བ་དེ་ཡོད། རྩ་ཚིག་དེ་ལ་ང་ཚོ་ག་རེ་བྱེད་བསྟན་པ་ཡིན་ན། དེབ་དེ་སྒྲིག་གི་ཡོད་རེད་སྐབས་དེ། ཤེས་རབ་དང་སྙིང་རྗེ་གཉིས་ཀ་ཟུང་འབྲེལ་བྱེད། ད་དེབ་ཀྱི་ནང་གི་དེ་སྒྲུང་སྒྲིག་རྒྱུ་ན་རེད། གཏམ་དཔེ་ན་རེད། ཆ་ཚང་འགའ་ཤས་མང་ཉུང་མེད་པ་བྱས། ཤེས་རབ་ཀྱི་སྐོར་གྱི་སྒྲུང་། སྙིང་རྗེ་གི་སྐོར་གྱི་སྒྲུང་དེ་བྱས་ནས། ད་ལྟའི་སྒང་ནས་ང་ཚོ་ཅིག་སྒྲིག་གི་ཡོད་ཀྱི་སྐབས་དེ་སྲོལ་རྒྱུན་གྱི་ང་རང་ཚོ་སྲོལ་རྒྱུན་གྱི་སློབ་གསོ་གི་དེ་ཚད་གཞི་དེ་དེ་སྒང་ཏག་ཏག་རྒྱུན་འཛིན་གྱི་བྱས་རེད། རྒྱ་ནག་གཞུང་གིས་ད་ལྟ་རྒྱ་ནག་གི་བོད་ནང་ལ་སྲིད་ཇུས་དེ་ཚོ་ལག་བསྟར་བྱེད་བཞིན་པ་དེ་ཚོ་བལྟས་པ་ཡིན་ན་ཅིག་ད་ཐ་ན་ཅིག་བྱིས་གཉོར་ཁང་ཟེར་གི་འདུག་ང་ཚོ། བྱིས་གཉོར་ཁང་ཡན་ཆད་ནས་ཁོ་རང་ཚོ་གི་དེ་ད་རྒྱ་ནག་རང་གི་རྒྱ་སྒྱུར་གི་སྲིད་ཇུས་ཅིག་སྤེལ་གི་འདུག་ཁོ་ཚོ། རྒྱ་ཡིག་རང་སྦྱོང་དགོས་དེ་འདྲ་གནས་སྟངས་ཆགས་གི་འདུག་ད་དེ་ཡིན་དུས་ཙམ་པ་ལ་ང་ཚོ་ཅིག་ཡང་སློབ་གསོའི་ཁ་ཕྱོགས་གཞན་ཅིག་ནས་བལྟས་པ་ཡིན་ན་ཅིག་ཁྱིམ་ཚང་སློབ་གསོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཡང་དེ་འདྲའི་ཁྱིམ་ཚང་སློབ་གསོ་དག་ལ་རྒྱ་ནག་གཞུང་གིས་ཅིག་གནོན་ཤུགས་འདྲ་བོ་དེ་འདྲ་སྤྲོད་ཀྱི་ཡོད་རེད་པས་ཡོད་མ་རེད། ད་འདི་རེད། དེའི་གནད་འགག་འདི་བ་ནས་ཡོང་བ་རེད། སྤྱིར་བཏང་ང་ཚོ་བོད་མི་རིགས་འདི་ལོ་རྒྱུས་སྒང་ནས་འདི་འདྲ་གི་དཀའ་ངལ་འཕྲད་མྱོང་བ་མ་རེད། བོད་སོ་སོ་གི་བུ་གུ་གསོ་སྐྱོང་གཉོར་སྐྱོང་བྱ་རྒྱུ་དེ་ཁྱིམ་ཚང་གི་ལས་ཀ་ཞིག་རེད། དེ་སྒེར་གྱི་ལས་ཀ་ཞིག་རེད། དེ་ཡིན་ཙང་ང་ཚོ་གི་སྤྱི་ཚོགས་ཀྱི་རྒྱ་ཆེ་ཕྱོགས་ནས་ཁོར་ཡུག་དེ་ལ། བོད་ཀྱི་རིག་གནས་གཙང་མ་གི་ཁོར་ཡུག་ཏག་ཏག་བསྡད་ཡོད་ཙང་། བོད་ཀྱི་ལོ་གཉོར་སྐྱོང་རིག་གནས་རྒྱུན་འཛིན་དང་བོད་རང་གི་སེམས་ཁམས་ཀྱི་སྒང་ནས་སེམས་ཁམས་གཙང་མ་ཆགས་ཡ་དེ་ལ་ཉེན་ཁ་ཅང་འཕྲད་མྱོང་ཡོད་མ་རེད། ཡིན་ན་ད་ལྟའི་2013ལོ་ནས་བཟུང་སྟེ་རྒྱ་ནག་གཞུང་གི་ང་ཚོས་གོ་སོང་། 2013ལོ་ནས་བཟུང་སྟེ་གྲོང་གསེབ་ཆ་ཚང་སྔོན་འགྲོ་སློབ་གསོ་སྤེལ་གི་ཡིན། འདི་ཡིན་ན་འདིའི་སྒང་དེ་ལ་དང་ག་ལབ་དགོས་རེད། ད་ཅིག་སྔོན་འགྲོ་སློབ་གསོ་འདི་འོས་འགན་སློབ་གསོ་གི་ཆ་ཤས་ཅིག་ཡིན། འདི་གི་སྲིད་ཇུས་དེ་ལག་བསྟར་ཡིན་ཙང་བོད་གི་ལོ་4ནས་6ཅན་ཆ་ཚང་ད་སྔོན་འགྲོ་སློབ་གསོ་མ་འགྲོ་རང་འགྲོ་ཆགས་རེད། དེའི་སྐབས་དེ་ང་ཚོ་ཏག་ཏག་ལབ་ན་ད་རྒྱ་གི་ཁུལ་གི་དབང་ཤེད་ཀྱི་དབང་ནས་ང་ཚོ་སྒེར་ར་དབང་འཇོག་གི་རང་གི་སོ་སོ་གི་ཞ་ཡི་གཉོར་སྐྱོང་གཙང་མ་ཆགས་འཇོག་དེའི་དབང་དུ་ཁོ་རང་ཚོ་གི་འཕྲོག་བྱས་རྒྱ་གི་སྒྲིག་འཛུགས་རང་བཞིན་གི་བཏང་བཏང་རེད། རྒྱལ་ཁབ་ཀྱི་སྟོབས་ཤུགས་ཀྱི་ལྟ་ག་ནས་ཡོད་རེད། ད་དེ་སྔོན་འགྲོ་སློབ་གསོའི་སློབ་གྲྭ་ཁག་རྒྱལ་ཁབ་ཀྱི་སྟོབས་ཤུགས་ལྟ་ག་ནས་ཡོད་ཙང་དེ་ང་ཚོ་དབང་ཆ་མེད་པ་ཆགས་རེད། ད་ང་ཚོ་ཆག་ཅིག་བཞག་ན། 2017་16ལོ་དུ་བ། ང་ཚོ་བོད་གི་ཚོ་ཆ་ཚང་ལོ་4ནས་6ཅན་སྔོན་འགྲོ་སློབ་གྲྭ་ནང་བཅའ་སྡོད་ཀྱི་ཉི་མ་བདུན་གི་ནང་ནས་ཞག་མ་ལྔ་མ་ཞིག་ཡོང་ཆོག་པ་མ་རེད། དང་པོ་དེ་ལ་འོ་རེད། ང་ཚོ་བོད་པ་ལ་དེ་གྲ་སྒྲིག་ཡོད་མ་རེད། རྒྱ་ཁོ་རང་ཚོ་གྲ་སྒྲིག་མི་འདུག་ཨ། མེད་པའི་རྒྱུ་མཚན་ག་རེ་བྱུང་ན་ཁོ་རང་ཚོ་ཞག་མ་ལྔ་སློབ་གྲྭ་ནང་ཉར་དུས་ཙམ་པ། བོད་གི་ཚོ་སྐྱ་བཤད་ཀྱི་ཁ་འདྲ། ཁ་ལག་ཟ་ཀྱི་ཁ་འདྲ། གོན་པ་གོན་གྱི་ཁ་འདྲ། དགོང་མོ་ཉལ་དུས་ཁ་བ་གོན་གྱི་ཁ་དེའི་ཆ་ཚང་བདག་པོ་རྒྱག་མཁན་ཡོད་ནི་མ་རེད། ད་གཉོར་སྐྱོང་བྱེད་མཁན་མེད་ཙང་བོད་གི་མང་བ་ན་རེད། ན་ཚ་བྱུང་བ་རེད། བོད་གི་མང་བ་ན་ཚ་བྱུང་། ཨ་ནི་མང་ཚོགས་གཞུང་ལས་ས་གནས་གཞུང་ལ་སོང་། ད་དེ་ལ་རེད། དེ་ཀ་མཚམས་དུ་གསལ་བོ་རེད། སློབ་གྲྭ་བཅའ་མི་བཅའ་དེ་ང་རང་ཚོ་དབང་ས་མ་རེད། ད་ཁྱོད་རང་ཚོ་གི་ཆབ་སྲིད་སྒང་ནས་ཁྱོད་རང་ཚོ་སྲིད་ཇུས་སྒང་ནས་ཁྱོད་རང་ཚོ་ཐག་གཅོད་རྒྱུ་རེད། ཡིན་ན་ཡང་བོད་གི་ཚོ་གི་བདེ་ཐང་དེ་ག་རེ་བྱུང་བ་རེད། དེ་ང་ཚོ་འགན་ཡོད་རེད། ང་ཚོ་ཕ་མ་ཡིན་ཙང་། དེ་ག་རེ་བྱེད་གི་ཡོད། ད་ཁོ་རང་ཚོ་གི་ས་གནས་སྲིད་གཞུང་གི་མྱི་དང་ང་ཚོ་གྲོང་གསེབ་ཀྱི་མྱི་ཆ་ཚང་རྫོང་དེའི་ས་གནས་གི་དེ་སློབ་གྲྭ་དེ་ཁག་ཤིང་སློབ་སྤྱི་མཉམ་དུ་གོ་བསྡུར་བྱས་ནས། ཨ་ནི་ བུ་མོ་ཅིག་བུ་མོ་སྐྱོང་བུ་གུ་སྐྱོང་མྱོང་འཇོག་དེ་ཉམས་མྱོང་འཇོག་དེ་ཅིག་སློབ་གྲྭ་ནང་གི་ཉི་མ་རེ་རེ་སྡེ་བ་རེ་གྲོང་གསེབ་རེ་རེ་ནས་ཁྱི་ཁུར་རེ་འགྲོ་བ་རེད། ཁྱི་ཁུར་རེ་འཛིན་ཐམ་པ་དགེ་རྒན་ཆོ་གི་ཡང་རྙོག་དྲ་ལངས་སོང་རེད། ག་རེ་ལབ་སོང་ཟེར། སྐྱེ་དམན་དེ་གི་ང་རང་ཚོ་གི་རྒྱ་ཡིག་བསླབ་བྱ་རྒྱུ་དེ་བུ་གུ་སློབ་གྲྭ་གྲོལ་ར། སློབ་གྲྭ་གྲོལ་མཚམས་མ་སྐྱེ་དམན་དེ་ལ་ལམ་སང་བོད་སྐད་རྒྱག་གི་འདུག་ཟེར། ང་རང་ཚོ་བོད་རྒྱ་སྐད་ལབ་རྒྱུ་དེ་སོང་ནས་དོན་མེད་ཆགས་གི་འདུག་ཟེར། དེ་ནས་བུ་མོ་དེ་ཅན་པོ་དེ་སྐོར་དུ་ཕྱིར་ནང་མི་དགོས་པ་ཅིག་ཕྱིར་ནང་སྤེལ། ནང་སྤེལ་ཅི་ནས་ཁོ་རང་ཚོ་ག་རེ་བྱེད་དགོས། ད་འདི་རྒྱལ་ཁབ་ཅིག་གི་ཁོ་རང་ཚོ་རྒྱ་ནག་གི་གཞུང་ཁོ་རང་ཚོ་གི་འདི་རྒྱལ་ཁབ་ཅིག་གི་སྟོབས་ཤུགས་བཀོལ་ན་འདིས་མ་འགྲུབ་པ་ཡོད་མ་རེད། ཨ་ནི་དངུལ་འབོར་ཆེན་དང་ཁ་ལག་ཟ་ས་དང་ཉལ་ས་ཉལ་ས་འདི་ཆ་ཚང་ཡག་ཐག་ཆོད་ཅིག་བཟོ། དེ་སྒང་ནས་ཁོ་རང་ཚོ་གི་བུ་གུ་སེམས་འགུག་གི་འདུག་ཨ། ག་རེ་བྱས་འགུག་གི་འདུག་ཟེར་ན། བུ་གུ་ལོ་ཉི་མ་ལྔ་སློབ་གྲྭ་ནང་ནས་དེ་གཟའ་སྤེན་པ་ཡོད། པ་སངས་ཡོད་ཡོང་སྤེན་པ་ཡོང་དགོང་མོ་ཡོང་དེ་ནས་གཟའ་ཉི་མ་གི་ཕྱི་དྲོ་སྔ་དྲོ་ནས་བུ་གུ་ང་རང་ཚོ་གི་སྐྱེ་སློབ་གྲྭ་བུ་གུ་དེ་སློབ་གྲྭ་སྐྱེལ་མ་བྱེད་གི་མ་རེད། བུ་གུ་ཁོ་རང་ཚོ་གི་ཁ་ལག་སྤྲད་གི་འདུག་ཨ། ང་ཚོ་ཁྱིམ་ཚང་དེ་ཚོ་འཚོ་བ་དེ་ཚོ་སྐྱོ་ཡོད་རེད། སྐྱོ་འདི་སློབ་གྲྭ་ནང་ནས་ཁ་ལག་ཡག་ཐག་ཆོད་བཟོ་སྤྲད་ཚར་དུས་བུ་གུ་མང་ཆེ་དེར་ང་ལ་པཱ་ལགས་མ་ལགས་ང་སློབ་གྲྭ་སྐྱེལ་བྱ་ང་ཁ་ལག་སྤྲད་གི་འདུག་ཟེར་ལབ་གི་འདུག་ཨ། ད་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་ཁ་གི་དཔལ་འབྱོར་སྤྲད་དེ་གང་སྟོབས་ཤུགས་གང་ནས་བུ་གུ་དེ་སློབ་གྲྭ་ནང་འགུག་ཡག་གི་ཆེད་དུ་དེ་གཅིག་བྱས། གཉིས་ནས་སློབ་ཕྲུག་ཚོ་དེ་བ་ལ་ཅིག་ཆ་བཞག་ན་དགེ་རྒན་ཡག་པོ་གཏོང་གི་མི་འདུག་སློབ་གྲྭ་ཁག་གི་ཅིག་དངོས་གཞི་གི་འཛིན་གྲྭ་གསུམ་པ་འཛིན་གྲྭ་གསུམ་པ་ཡིན་རྒྱུ་དེ་གི་རྒྱ་མོ་དེ་རིགས་མང་པོ་བཏང་ཡོང་གི་འདུག་ཧང་ཚོ། ཁོ་རང་ཚོ་བུ་གུ་རེད། ཁོ་རང་ཚོ་སློབ་གྲྭ་སློབ་ཆེན་མཐར་མ་ཕྱིན་ཅེས་མ་འོངས་པ་ན་དགེ་རྒན་གི་ཉམས་མྱོང་གསོག་ཡག་གི་ཆེད་དུ་རང་ཚོ་བུ་གུ་གི་སློབ་གསོ་དེ་ཨེ་འདྲ་ཞིག་གི་རྩེད་མོ་གང་བ་ཅིག་རེད། ཁོ་རང་ཚོ་ཉམས་མྱོང་གསོག་ས་གི་དེ་ཅེས་ཨ་ནི་རྒྱ་ཡིག་ལྕགས་ཀྱང་ལ། ད་ཆ་བཞག་ན་ང་ཚོ་ས་ཆ་མང་ཤོས་དུ་བྱུང་ཤག་བུ་གུ་རྒྱ་མོ་ཁོ་རང་ཚོ་ང་ཚོ་བུ་གུ་ཚོ་སློབ་ཁང་ནང་སླེབས་དུས་དང་པོ་བརྡ་མ་འཕྲོད་ར། བུ་གུ་ཚོ་གང་ནམ་ནང་གཅིན་སྐྱག་ཤོར་རྒྱུ་མང་པོ་བྱུང་འདུག་ད། བརྡ་མ་འཕྲོད་ར། ད་ང་སྤྱོད་ཁང་ནང་ཆབ་འགྲོ་གི་ཡིན་འདི་ནས་ཚིག་དེ་ཕར་བརྡ་མ་འཕྲོད་ར། རྒྱ་མོ་ཆུ་བོ་བོད་སྐད་གོ་གི་མ་རེད། ང་ཚོ་བུ་གུ་ཚོ་རྒྱ་སྐད་གོ་གི་ཡོད་མ་རེད། ཨེ་འདྲ་ཞིག་གནས་སྟངས་བྱུང་བ་རེད། དེ་ཚོ་2016་ལོ་གི་ཟླ་བ་12་ནང་ང་ཚོ་བོད་ནང་ནས་མདོ་དབུས་ཁམས་གསུམ་གྱི་སློབ་གསོ་ལས་དོན་གཉེར་བ་མང་བོ་250་ཧ་ཤི་ཕལ་ཆེར་300་ཡོད་རྒྱུ་ཡིན། ཁྲིན་ཏུའུ་ནས་ཚོགས་པ་ཞིག་དེ་ཆ་ཚང་ཅིག་ཚོགས། དེའི་ལོ་དེ་ང་ཚོས་རྐང་བཙུགས་སྔོན་འགྲོའི་སློབ་གསོ་གི་གནད་དོན་དེ་སྐོར་བགྲོ་གླེང་བྱས། ད་དེའི་རྗེས་ཡོང་བའི་མཚམས་པ་ཆ་ཚང་གི་དེ་སེམས་ཁུར་དེ་གནད་དོན་གཅིག་གི་སྟེང་འབབ་གི་འདུག་བ། གཅིག་ང་ཚོ་རང་གི་བུ་གུ་དེ་སོ་སོ་ལ་སྐྱོང་ཡག་གི་དབང་ཆ་མེད་པ་ཆགས་སོང་དེ་གསལ་བོ་རེད། དེ་གཅིག་གཉིས་ནས་བུ་གུ་ཚོ་གི་མདུན་ལམ་དེ་སེམས་ཁྲལ་ཞེ་པོ་གནང་གི་འདུག་བ། ད་དེ་འདྲ་ཞིག་རེད། སྔོན་འགྲོ་སློབ་གྲྭ་ནས་བྱས་ནས་རྒྱ་ནག་གཞུང་གིས་ཅིག་རྒྱ་སྒྱུར་སློབ་གསོ་དེ་སྤེལ་གི་ཡོད་པ་དེ་གསལ་བོ་དཔེ་ཅིག་བོད་ནང་རང་གི་གནས་སྟངས་ཅིག་མང་པོ་ཅིག་གསུངས་སོང་། ཅིག་ད་ལྟ་དེ་རྒྱ་ནག་གཞུང་གིས་ད་ལྟ་རྒྱ་སྒྱུར་སློབ་གསོ་ལབ་ནི་མི་འདུག་བཅའ་སྡོད་སློབ་གྲྭ་དེ་དག་ནང་ལ་ཅིག་ལོ་4་ནས་6་བར་དང་ཡང་6་ནས་18་བར་དེ་འདྲའི་གི་ཅིག་དབྱེ་བ་འདྲ་བོ་ཕྱེ་ཡོད་ས་ར། དེ་འདྲའི་སློབ་གྲྭ་ཁྱོན་ག་ཚོད་ཡོད་རེད། སློབ་མ་ག་ཚོད་ཡོད་རེད། སྤྱིར་བཏང་གི་ལོ་རེ་ལ་ཅིག་བོད་པ་གི་སློབ་མ་ག་ཚོད་བཅུག་གོ་བ་རེད་དེ་ཚོའི་ནང་ལ། ཕལ་ཆེར་ངས་ལྟ་བཞིན་ནས་བུ་གུ་ལོ་4་ནས་6་ཅན་པོ་ངས་རགས་རྩིས་འདྲ་མ་རྒྱག་ཡིན། དེ་ཆི་ཟིག་ཟེར་ངས་དེ་ང་སློབ་གྲྭ་50་ཐམ་པ་ནས་52་ནས་དེ་མོ་ཟིག་གི་ནང་ད་མདོ་སྟོད་སྨད་གཉིས་ཀའི་ནང་ན་ཡོད་སློབ་གྲྭ་དེ་འདྲ་ཟིག་ལྟ་སྐོར་ཕྱིན། ད་ངས་རགས་རྩིས་རྒྱག་རོགས། སློབ་གྲྭ་འགའ་ཞིག་ནང་ན་བུ་གུ་60་འདུག་སློབ་ཕྲུག་བུ་གུ་60་འདུག་འགའ་ཞིག་ནང་ན་80། འགའ་ཞིག་ནང་ན་120། འགའ་ཞིག་ནང་ན་200་འདུག་ད་ངས་དེ་གྲངས་རྩིས་རྒྱག་ཡིན། ག་འདྲ་ཆ་སྙོམས་བྱས་བྱས་ན། ཆ་སྙོམས་60། གྲངས་ཀ་60་བརྩིས་ནས། མདོ་དབུས་ཁམས་གསུམ་ན་དེ་ས་གནས་ཀྱི་དེ་ད་དབྱིན་ཇི་གི་ཐང་ཤིབ་ལབ་དགོས་པ་དེ་གི་གཞུང་དེའི་ནང་ན་འགའ་ཞིག་ན་སློབ་གྲྭ་གཅིག་འདུག་སྔོན་འགྲོ་སློབ་གསོ་གཅིག་འདུག་སློབ་གྲྭ་གཅིག་འདུག་འགའ་ཞིག་ན་གཉིས་རེ་འདུག་ད་དེ་ཆ་ནང་ཆ་ཚང་གཅིག་ཡིན་རྒྱུ་ཆ་བཞག་གཅིག་ཡིན་པ་གཞིར་བཞག་ཅིག་རེད། དེ་གི་ཆ་སྙོམས་སློབ་གྲྭ་རེ་ན་བུ་གུ་སློབ་ཕྲུག་60་ཡོད་རྒྱུ་དེ་ཆ་སྙོམས་ཚང་ཟིན་ན་ཕལ་ཆེར་ཁྲི་15་ལོངས་གི་ལོ་རེ་རེ་ལ། དེ་བུ་གུ་དེ་ཨ་ཟུ་བོད་པ་གི་རིགས་དེ་མང་པོ་ལོ་རེ་རེ་དེ་གི་ལོ་4་ལོན་རྒྱུ་གི་བུ་གུ་མང་ཡོང་གི་ཡོད་ར་ད། དེ་ཆ་ཚང་སྲིད་ཇུས་གང་གི་ཆོ་ ཕ་མ་ཚོ་ལ་སློབ་གྲྭ་དེ་གཏོང་འདོད་མི་འདུག་གི་དོན་དག་ཞིག་མ་རེད་ཁོ་རང་། ལགས་སོ་ལགས་སོ། ཡིན་གཅིག་མིན་གཅིག་བསྐྱལ་དགོས་པ་རེད། ཆི་ཟེར་ན་བུ་གི་ཕ་མ་ཚོ་གི་མ་བསྐྱལ་བ་ཡིན་ན། དང་པོ་ཉེན་བརྡ་ཞིག་གཏོང་གི་འདུག་བ། ལགས་སོ། གཅིག་དེ་རེད། ཁྱོད་དེ་བུ་གི་དེ་བསྐྱལ་མིན་ན་མ་འོངས་པ་ན་ཁྱོད་གི་བུ་ཕྲུག་དེ་ཚོ་འཛིན་གྲྭ་དང་པོ་ལ་འགྲོ་ཡ་མ་ལམ་ཁ་མེད་པ་གཙོ་བོ་བརྩིས་ཤག་ལགས་སོ། གཉིས་ནས་གཞུང་གི་དངུལ་རོགས་སྐྱོར་དེ་དེའི་སྒང་ནས་ཡོང་དུས་ཁ་སྒང་ནས་ཡོང་དུས་དེ་བཅད་བཞག་འདུག་ཁོ་རང་ཚོ། ད་ཐལ་དྲགས་ན་ཁོ་རང་ཚོ་གི་ཉེན་བརྡ་གཏོང་གི་འདུག་ཁྱོད་རང་ཚོ་ང་རང་ཚོ་ཚད་ག་ཚད་ཧ་གོ་གི་ཡོད་ཟེར་དེ་ལབ་གི་འདུག་བ། མང་ཚོགས་ལ། ཁྱོད་རང་བུ་གུ་དེ་སློབ་གྲྭ་མ་བསྐྱལ་བ་ཡིན་ན་ད་ཐབས་ཚུན་པ་དེ་ད་ཉེན་བརྡ་གཏོང་གི་འདུག་བ། ཁྱོད་རང་ཚོ་ང་ཚོ་གི་སྟོབས་ཤུགས་དེ་ལ་ག་ཚད་ཅིག་གོ་བ་ཡོད་རེད་གོ་ཡོད་རེད་ཟེར་ཧ་གོ་ཡོད་རེད་དེ་ལབ་གི་འདུག་དེ་ཉེན་བརྡ་ཆེན་པོ་ཞིག་རེད། ལགས་སོ་ལགས་སོ། ཉེན་བརྡ་ཆེན་པོ་ཞིག་འདི་མང་ཚོགས་ལ་དཀའ་ལས་ཞེ་པོ་འཕྲད་ཀྱི་ཡོད་རེད་ད། རྒན་ལགས་ཀྱིས་གསུངས་པ་ནང་བཞིན་ཅིག་ཞ་ཡི་དེ་ཚོ་ཡིན་ན་ལས་ཅིག་ཁོ་ཚོ་གི་ཁོར་ཡུག་དེ་ན་ཅིག་ཚར་བའི་རྗེས་ལ་ཅིག་ད་ཚུར་ཡོང་པས་ན་རྒྱ་ནག་གི་དཔལ་འབྱོར་དང་ཅིག་ཕྱོགས་གང་ཐད་ནས་ཤུགས་རྐྱེན་སྤྲད་ནས་ནང་གི་ཟ་མ་ཡིན་ན་ཞིམ་པོ་མི་འདུག་ཅིག་སློབ་གྲྭ་གི་ཟ་མ་དགོས་ཀྱི་འདུག་ཟེར་ཡ་ནང་བཞིན་ཅིག་ད་སྤྱི་ཚོགས་ཁྱོན་ཡོངས་ནས་བལྟས་པ་ཡིན་ན་ད་ལྟ་ཅིག་བོད་ནང་གི་བོད་མི་མང་པོ་ཟིག་ཅིག་རྒྱ་ནག་ནང་མ་ལས་ཀ་འགྲོ་ཡ། དེ་ནས་ཡང་ཅིག་སྡེ་བ་ལ་ཅིག་ཐད་གཏོང་བྱེད་ཡ་དེ་འདྲ་ཡིན་ན་རྒྱ་སྐད་མ་བཤད་ན་བོད་སྐད་བཤད་པ་ཡིན་ན་ཐད་གཏོང་བྱེད་མི་ཆོག་ཡ། ཐད་གཏོང་རྒྱ་སྐད་ལབ་ནས་ཐད་གཏོང་བྱེད་པ་ཡིན་ན་སྒོར་མོ་རག་གི་ཡོད་པ། ད་དེ་འདྲའི་གི་ཅིག་རྒྱ་སྒྱུར་བྱེད་གི་ཡོད་པ་རྣམ་པ་གསར་བོ་མང་པོ་ཅིག་མཐོང་ཡ་འདུག་ཨ། ད་དེ་ཡིན་དུས་ང་དེ་ཅིག་བཀའ་འདྲི་ཞུ་བ་བསམ་སོང་། ད་རྒན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ད་བོད་ནས་སླེབས་ནས་ཅིག་ད་གསར་ཤོས་ཀྱི་གྲས་ཅིག་ཆགས་པ་རེད། ཅིག་2021ལོ་བོད་ནས་མར་ཕེབས་རྒྱུ་ཅིག་ཆགས་པ་རེད། དེ་ཡིན་དུས་ཅིག་ད་རྒྱ་ནག་གཞུང་གིས་ཅིག་བོད་མི་རིགས་དེ་ཅིག་རྦད་དེ་ངོ་བོ་རིག་གཞུང་དང་བཅས་པ་རྩ་མེད་གཏོང་ཡག་གི་སྲིད་ཇུས་མང་པོ་སྤེལ་གྱི་ཡོད་པའི་ཁྲོད་ནས་ཅིག་ད་2020ལོ་ལ་ཅིག་ཡང་ད་ལྟ་འདི་པེ་ཅིན་ལ་ཚོགས་རྒྱུ་གི་ད་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཟེར་བ་དེའི་སྒང་ལ་ཞི་ཅིན་ཕིང་གིས་གཏམ་བཤད་ཟིག་སྤེལ་ནས་ད་ཅིག་བོད་བརྒྱུད་ནང་བསྟན་ཟེར་ཡ་ད་ང་ཚོ་ནང་ཆོས་ཟིག་ཡོད་ར། ནང་ཆོས་དེ་ཅིག་རྒྱ་སྒྱུར་ཅན་དེ་བྱེད་དགོས་རེད། དེ་ལ་ཤུགས་སྣོན་རྒྱག་དགོས་ཡོད་ཟེར་ནས་དེ་གཞུག་ནས་ཨ་ནི་ཅིག་བོད་ནང་ལ་ཅིག་ནང་བསྟན་ཆོས་ལུགས་རྒྱ་སྒྱུར་བྱེད་གི་ལབ་ནས་དགོན་སྡེ་ཁག་ལ་སྲིད་ཇུས་མང་པོ་སྤེལ་ཡོད་པར་མ་ཟད་ཅིག་ད་ང་ཚོ་སྐྱབས་བཅོལ་ནས་ཅིག་བོད་ནང་གི་གནས་ཚུལ་བསྡུ་རུབ་བྱས་ནས་ཡོང་དུས་ཙམ་པ་ལ་ཅིག་བོད་ནང་གི་རྩོམ་པ་པོ་མང་པོ་ཅིག་ནས་འཛིན་བཟུང་བྱས་ཡོད་རེད། འཛིན་བཟུང་བྱས་ནས་ཁོ་ཚོ་ལ་གང་ཟེར་ནས་ཅིག་བཙན་གི་ཅིག་ནང་བསྟན་དེ་མར་རྒྱ་ནག་བསྒྱུར་ཡ་གི་དེ་གི་ཡིག་སྒྱུར་གི་ནང་ལ་ལས་ཀ་ཅིག་བཅུག་ཡོད་རེད་ཟེར་ཡ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་རྒན་ལགས་ཀྱིས་ཅིག་ད་2020ཟེར་དུས་ཙམ་པ་རྒན་ལགས་བོད་ལ་ཡོད་རེད་བ། འདི་དེ་བས་ད་ལོ་དེ་གི་ལོ་མང་པོ་ཅིག་རིང་ག་རྒན་ལགས་བོད་ནང་བཞུགས་ཀྱི་དུས་ཙམ་པ་ལ་ཅིག་བོད་བརྒྱུད་ནང་བསྟན་རྒྱ་སྒྱུར་ཅན་གྱི་སྲིད་བྱུས་དེ་གི་གནས་སྟངས་ག་འདྲ་འདྲ་བོ་ཆགས་ཡོད་རེད། རྒན་ལགས་ལ་དེ་ཐད་ལ་ཅིག་ག་རེ་གཟིགས་ཡོད་ན། འདི་རེད། ད་དེ་ང་ཚོ་དགོན་པ་དེ་ངས་སྤྱི་ཚོགས་རིག་པ་གི་སྒང་ནས་ནུས་པ་སྣ་ཚོགས་ཅན་གྱི་སྒྲིག་འཛུགས་ཅིག་ཡིན་ཟེར་ངས་ག་དུས་ཡིན་ན་དེ་འདོད་ཀྱི་ཡོད། ཁོ་རང་ཚོ་གི་དེ་དགོན་པ་དེ་བོད་ཀྱི་སྤྱི་ཚོགས་ཀྱི་གནད་འགག་བྱེད་ཆོག་པ་ཁོ་རང་ཚོ་ཧ་གོ་གི་ཡོད་རེད། དེ་ཚོ་ད་རྒྱ་ནག་གི་ཁོ་རང་ཚོ་གི་ཅིག་རྒྱ་ནག་གི་རྒྱ་མི་རིགས་རིང་ལུགས། རྒྱ་ཆེན་པོའི་མི་རིགས་རིང་ལུགས་ར། དམར་གཞུང་གི་དེ་ཁོ་གི་དགོངས་པ་དེ་གཉིས་ཀ་བསམ་བློ་གཉིས་ཀ་གཅིག་ཏུ་བཏབ་ནས་ད་ཞི་ཅིན་ཕིང་གི་དགོངས་པ་དེ་བསམ་བློ་འདྲ་མ་སོང་ན་དེ་མ་ཡོང་གི་ཡོད་རེད། དེ་གང་དེ་ནས་གསལ་བོ་རེད་བསམ་གི་འདུག་རིག་གནས་ཀྱི་གཞི་རྐང་མེད་པ་བཟོ་དགོས་པ་ཡིན་ན་དགོན་པ་མ་དེ་འདྲ་ལྷག་ཡིན་ན་ཁོ་རང་ཚོ་གི་ལམ་ལྷོང་ཡོང་གི་མ་ཁོ་ཧ་གོ་གི་ཡོད་རེད། དེ་ཡིན་ཙང་དགོན་པའི་ནང་ད་ཅིག་ངས་དགོན་པའི་ནང་རྒྱ་སྐད་རྒྱ་ཡིག་ཁྲིད་དགོས་པ་ནི་རོ། རྒྱ་སྐད་དགོན་པའི་ནང་དམར་གཞུང་གི་གཞུང་ལས་ཁང་འཛུགས་དགོས་ཁ་ནི་རོ་དེ་འདྲ་མཐོང་མྱོང་། དེ་ཆ་ངེས་ཆོ་ཆ་ཞིག་ཡོད། དགོན་པ་འགའ་ཞིག་ནང་ན་དགོན་པའི་དམར་ཤོག་གི་གཞུང་ལས་ཁང་ནི་དགོན་པ་ནང་ལོགས་ན་བཙུགས་བཞག་འདུག་དགོན་པ་ཁ་ཤས་ངོ་ལོག་བརྒྱབ་འདུག་བ། ངོ་ལོག་བརྒྱབ་ནས་དགོན་པའི་འདབས་འཁྲིས་དུ་བ་ན་བཞག་བཞག་དགོན་པ་གི་ལྕགས་རི་གི་ཕྱི་ལོགས་ནས་བརྒྱབ་བཞག་འདུག་དེ་འདྲ་ཡོང་གི་འདུག་དེ་འདྲ་ངས་ལྟ་གི་ན་དེ་ང་ཚོ་དགོན་པ་གི་ནང་གི་གྲྭ་བ་བཟོ་ར་དགོན་པ་གི་བླ་མ་དགེ་བཤེས་རྣམ་པ་ཡིན་ན་བླ་མ་བླ་ཆེན་ཡིན་ན། རྒྱ་སྒྱུར་གི་དེའི་སྲིད་ཇུས་དེ་ཡོང་གི་རེད། ཡིན་ན་ཡང་ང་ཚོ་བོད་རང་གི་བླ་མ་ར་དགེ་བཤེས་རྣམ་པ་དེའི་གདོང་ལེན་བྱ་ཡག་གི་རྣམ་ཤེས་དེ་ཡོད་རེད། འདི་ཚོ་ངའི་མཐོང་ཚུལ་འདྲ་མ་སོང་ན་གོ་ཚུལ་ཡིན་ན། དེ་གི་ཉེན་ཁ་ཞེ་པོ་ཞེ་པོ་ཡོང་གི་མེད་གི་བསམ་གི། ཡོང་ཐུབ་གི་མེད་གི་བསམ་གི། ག་རེ་ཡིན་ན་དེ་ཉེ་རབས་ཞི་ཅིན་ཕིང་གི་འདིའི་སྐབས་དེ་ལོ་བཅུ་ཁ་ཉི་ཤུ་ནང་དེ་འདྲ་ལས་སླ་བོ་ཞིག་རེད། རྒྱ་ཡིག་ཆ་ཚང་རྒྱ་ཡིག་གི་སྒང་བསྒྱུར་ཐུབ་ཡག་ལས་ཀ་ཞིག་མ་རེད། དེ་ཁོ་རང་ཚོ་སྒྲུབ་ཐུབ་གི་མ་རེད་ར། ང་རང་ཚོ་དེ་ཡིད་ཆེས་ཡོད་རེད། དགོན་པའི་ནང་ནས་དགེ་བཤེས་མང་བོ་ང་ཐུག་མྱོང་། དགོན་པའི་ནང་ཐུག་མྱོང་། དེ་ཁོ་རང་ཚོ་དེ་བྱེད་ཐུབ་གི་འདུག་ཨ། ད་ཅིག་རྩོམ་པ་པོ་དང་ཅིག་ཡང་དགེ་རྒན་ཡིན་ན་འགྲིག་འདུག་དེ་འདྲའི་མང་པོ་ཅིག་འཛིན་བཟུང་བྱེད་ཀྱི་འདུག་ཨ། ཁོ་ཚོ་ཅིག་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཅིག་ག་བ་ལ་ཐུག་གི་རེད་བསམ་འདུག་ད་རྒན་ལགས། ད་དེ་གསལ་བོ་རེད། ཁྱོད་ཁོ་གི་དེ་ལབ་གི་ཅིག་ཨིན་ཇི་འདྲ་མ་སོང་ན་high intellectual། དེ་intellectual་དེ་ཡོང་ཆོག་གི་མེད། དེ་ཁོ་གི་དེ་ཧ་གོ་དེ་ཡོད་ཤ་ན་སྤྱི་ཚོགས་ཀྱི་ཤེས་རིག་ར་བསམ་བློ་གང་ག་སྣེ་ཁྲིད་ཐུབ་ཡག་གི་ནུས་པ་དེ་ཡོད་ར། དེ་རྐང་བཙུགས་ནས་གཅོག་གི་ཡོད་རེད། དེ་གཅོག་གི་ཡོད་ཙང་ད་དེ་ཁོ་རང་ཚོ་གི་དོགས་ཟོན་གྱི་ཁ་འཕྲོ་དེ་ལ་ང་ཚོ་རྩོམ་པ་པོ་ཁ་ཤས་ཀྱི་བསམ་བློ་དང་དེ་ཕར་སླེབས་ཚར་ན་ཁོ་ཉེན་ཁ་ཟིག་མཐོང་གི་ཡོད་རེད། ནི་དེ་རྐང་གཅོག་གི་ཡོད་རེད། དེ་གཅིག་དེ་རྩོམ་པ་པོ་ཁ་ཤས་བཟུང་བའི་དོན་དག་གཅིག་པོ་མ་རེད། ང་ཚོ་བོད་ནང་ལོགས་ནས་དང་པོ་ང་ཚོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་བོད་ཡིག་སྡེ་ཁག་དེ་ཚོ་སྒོ་བརྒྱབ་སོང་ཨ། རེད་རེད། ལགས་སོ། ད་དེ་གཙོ་བོ་ཁོ་རང་ཚོ་གི་ཤེས་ན་ཁ་རྒྱ་ཆེ་ཕྱོགས་ཕྱོགས་མང་པོ་ཞིག་ནས་མཐོང་དུས་ཚང་མ་བོད་གི་ལོ་4 ནས་6་ཙམ་པོ་རྒྱ་ཡིག་རྐྱང་རྐྱང་མ་བསླབ། མཐོ་སློབ་ཀྱི་ནང་ནས་མཐོ་སློབ་ཀྱི་སྒྲིག་གཞི་དེ་སྒོ་བརྒྱབ། ལགས་སོ། དེ་ཅི་བྱས་ན་ད་ང་ཚོས་གསལ་བོ་ཞིག་མཐོང་གི་ཡོད་རེད། ད་ཅི་རེད། ཨ་དུ་ཕྱོགས་གཉིས་སྒང་ནས་མ་ཅི་རེད་ཡོང་ན་དེ་གི་ན་ཟུག་དེ་ད་ང་ཚོ་སྤྱི་ཚོགས་སྒང་ཕལ་ཆེར་མྱོང་གི་ཡོད་རྒྱུ་སྒང་རེད། ལགས་སོ། མྱོང་གི་ཡོད་རྒྱུ་སྒང་རེད། ད་དེ་ལ་གདོང་ལེན་སྤྱི་ཡོངས་ཀྱི་ཕྱོགས་ནས་མི་རིགས་ཤིག་གི་སྤྱི་ཡོངས་ཀྱི་ཕྱོགས་ནས་གདོང་ལེན་ག་ཚོད་ཅིག་བྱ་གིན་པ་དེ་ད་ལྟ་ལྟ་རྒྱུ་རེད་མི་འདུག་མ་གཏོགས་དེ་འདི་འདྲ་ཞིག་ཡིན་སྲིད་ཀྱི་རེད། འདི་འདྲ་ཞིག་ཡོང་སྲིད་ཀྱི་རེད་ལབ་ཁག་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་ཅིག་ད་བོད་ནང་ལ་རྩོམ་པ་པོ་མང་པོ་ཅིག་ཡོད་རེད་བ། མང་པོ་ཅིག་བཙོན་ཁང་ནང་འགྲོ་ཡོད་རེད། ཅིག་རྒྱ་ནག་གི་སྡིག་སྦྱོང་མནར་གཅོད་འོག་ནས་མྱངས་ཡོད་རེད། དེ་ཡིན་ན་ཡང་ཁ་ཅིག་ལ་ཅིག་རྒྱ་ནག་གཞུང་གིས་ད་ཅིག་དངོས་ཤུགས་བརྒྱུད་གསུམ་ཐོག་ནས་འགྱུར་བ་འགྲོ་བཞིན་པ་དེ་འདྲས་མཐོང་གི་འདུག་གས། དཔེར་ན་རྩོམ་པ་པོ་བཙོན་འཇུག་བྱེད་རྒྱུ་དེ་འདྲས་ཡིན་ན་ན་གཞི་ལ་ཡང་ཅིག་ཁོ་བསམ་བློ་བཏང་ཕྱོགས་དང་ཅིག་ག་རེ་ཡིན་ན་འགྱུར་བ་འགྲོ་སོང་བ་དེ་འདྲས་མཐོང་གི་འདུག་འགའ་ཤས་མཐོང་སོང་། འགའ་ཤས་མཐོང་སོང་། ཆ་བཞག་ན་ང་དེ་བོད་ནང་ནས་རང་ལུས་མེར་སྲེག་བཏང་བཏང་ནས་གྲོངས་སོང་རྒྱུ་དེ་གི་ནང་མི་ཐུག་མྱོང་ཨ། བཙོན་ཁང་ནང་སོང་ནས་ལོ་12་བཙོན་ཁང་ནང་བསྡད། 2008་ཀྱི་ལོ་བཙོན་ཁང་ནང་བསྡད། ཨ་ནི་19་ལོ་ཕྱི་ལོགས་གློད་གྲོལ་བཙོན་གྲོལ་ཐེབས་ནས་ཕྱིར་ར་སླེབས་ཡོད་རྒྱུ་དེ་འགའ་ཤས་ཐུག་མྱོང་ཨ། ཐུག་མྱོང་དེ་ཁོ་རང་ཚོ་གི་ནང་ནས་ར་བསམ་བློ་རྣམ་པ་སྣ་ཚོགས་རེད། དེ་མཐའ་གཅིག་ཏུ་ཁོ་ཅིག་ཡིད་ཆད་པའི་ཁ་འདྲ་བོ། ཁོ་རང་ཚོ་ལྟག་ལོག་ན་ཅིག་རྒྱབ་རྩ་ཞིག་མི་འདུག་བ་ལབ་རྒྱུ་དེའི་གི་ལངས་མཁན་དེ་འགའ་ཤས་ཡོང་གི་འདུག་འགའ་ཤས་ཡོང་གི་འདུག་ར། ཆ་ཡོང་ནས་ད་ཡིན་གྱི་མ་རེད་བསམ་གི་འདུག་ཆ་ཡིན་ཅང་ད་འཇོག་ཁོ་དེའི་ནང་ནས་ཡང་གོ་རྟོགས་གི་སྒང་ནས་མ་འདྲ་བ་ཡོང་གི་ར། ད་ལྟ་དགེ་ལགས་ཀྱིས་འདི་ཅིག་གསུངས་སོང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་སྐོར་ཅིག་གསུངས་སོང་། ཅིག་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ལ་སོགས་པའི་ཅིག་བོད་ནང་ལ་སློབ་གྲྭ་ཆེན་མོ་ཡག་པོ་ཁ་ཤས་ཅིག་ཡོད་རེད་བ། དེ་ཚོ་གི་ཅིག་ཤུགས་རྐྱེན་དེ་ད་ཅིག་70་དང་80། 1970 80་དང་དེ་གི་རྦ་རླབས་དེ་ཐ་ན་བཙན་བྱོལ་ལ་ཡིན་ན་ཅིག་དེ་གི་དེ་ནང་ནས་སྐྱེད་སྲིང་བྱེད་རྒྱུ་སློབ་མ་དེ་ཚོ་འདུ་བ་ལ་ཡོང་དུས་ཙམ་པ་ལ་ཅིག་བཙན་བྱོལ་ནང་ལ་ཡིན་ན་ཅིག་བོད་ཀྱི་སྐད་ཡིག་དང་དེ་འདྲའི་གི་ཐོག་ནས་རྦད་དེ་ནུས་པ་ཤུགས་ཆེན་པོ་ཐོན་ཡ་དེ་འདྲའི་ཅིག་ཚ་རླབས་ཅིག་ཕྱིར་བ་རེད། དེ་དུས་ད་ལྟ་ཅིག་སློབ་གྲྭ་འདི་ཚོའི་ནང་ལ་མི་རིགས་ཀྱི་ལས་དོན་གྱི་ཆེད་དུ་ཅིག་ཕྱག་ལས་གནང་ནས་དགེ་ལགས་ཡིན་ན་འགྲིག་གི་འདུག་ཡང་སློབ་གྲྭ་རང་གི་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་གནས་སྟངས་དེ་ཚོ་ག་འདྲ་ཡོད་རེད། 2020་ཐམ་པ་ལོ་གི་ཟླ་དགུ་ནང་ཡིན། ལགས་སོ། སོག་ཡིག་སྡེ་ཁག་བོད་ཡིག་སྡེ་ཁག་ཝེ་གུར་གྱི་སྡེ་ཁག་ར། འདི་ཚོ་དང་པོ་ལོགས་ཀ་རེད། ལགས་སོ། འདི་ཚོ་གསུམ་པོ་གི་རེ་རེ་གི་སྒྲིག་འཛུགས་དེ་མེད་པ་བཟོས། ལགས་སོ། ཨ་ནི་མི་རིགས་གྲངས་ཉུང་གི་སྐད་ཡིག་དང་རྩོམ་རིག་སློབ་གླིང་ཞིག་རེད། སློབ་གླིང་གཅིག་གཅིག་ལགས་སོ། དེ་བྱེད་དུས་ཙམ་པ་ད་ཁོ་རང་ཚོ་ཤེས་གི་ཡོད་རེད། ཁྱེད་བོད་སྐད་ཀྱི་ལབ་ན་ཁྱེད་བོད་སྐད་ལབ་ན་ཁྱོད་ཀྱི་སློབ་ཁྲིད་དེ་སོག་པོ་ར་ཡུ་གུར་གོ་གི་ཡོད་མ་རེད། ལགས་སོ། སོག་པོ་གི་ལབ་ན་ཡུ་གུར་ར་བོད་པ་གི་སློབ་མ་གོ་གི་ཡོད་མ་རེད། དེ་རྒྱ་སྐད་མ་བཤད་རང་བཤད་ཆགས་གི་ཡོད་རེད། ལགས་སོ། དེ་ཡིན་ཙང་དེ་མཐོ་རིམ་གི་མཐོ་སློབ་གི་སྡིངས་ཆ་གི་སྒང་ནས་ང་ཚོ་ཅིག་ད་ལམ་ཀ་འདྲ་ཅིག་བཀག་ཡོད་རེད། ལགས་སོ། འགོག་གི་ཡོད་རེད། ད་དེ་གི་ཁྱོད་གི་ནུབ་བྱང་ཙམ་གཅིག་པོ་མ་རེད། ལགས་སོ། པེ་ཅིན་ནང་ཡོད་མི་རིགས་ཀྲུང་དབྱང་མི་རིགས་སློབ་གྲྭ་ཟེར་གྱི་ཁ་ན་དེ་ཡང་ན་བོད་གི་སྡེ་ཚན་དང་མ་ཡོད་རེད། ད་ཟི་ལིང་ན་སློབ་གྲྭ་ཁ་ཤས་ཡོད་རེད། མཚོ་སྔོན་སློབ་གྲྭ་ཆེན་མོ། མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་ཟེར་ཁ། དེ་ནས་ཁྲིན་ཏུའུ་ན་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཟེར་ཁ་དེ་ཡོད་རེད། ལྷ་ས་ན་ཡོད་རེད། ཡིན་ན་ཡང་དེ་མཐོ་རིམ་གི་དེ་ཤེས་ལྡན་མི་སྣ་ཡོང་དེ་གི་ཡོང་ཁུངས་གི་སྒྲིག་གཞི་དེ་ད་བཀག་བསྡམས་ནས་ལམ་ཀ་མེད་པ་འདྲ་འགྲོ་ཟིན་ཡོང་འདུག་བ། དེ་ཉེན་ཁ་ཆེན་པོ་རེད། བོད་ནང་ལ་ད་སྔོན་མ་70 80་ནང་གི་ཅིག་སྐད་ཡིག་གི་མི་རིགས་ཀྱི་སྐད་ཡིག་ སྲུང་སྐྱོབ་ལ་ན་མི་འགྲོ་དར་སྤེལ་དེ་འདྲའི་གི་ལས་འགུལ་ཤུགས་ཆེན་པོ་སློབ་གྲྭ་ཅིག་ག་ལ་དེ་འདྲའི་ལས་འགུལ་ཤུགས་ཆེན་པོ་ཅིག་བྱུང་རེད་བ། ད་དེ་ཚོ་གི་རྒྱབ་ན་གཙོ་བོ་པཎ་ཆེན་རིན་པོ་ཆེ་དང་ད་བོད་ཀྱི་སློབ་གསོ་བ་མང་པོ་ཅིག་ཡོད་རེད། ད་ལྟ་ཅིག་ད་ཁོང་དང་ཁོང་ལྟ་བུའི་གི་ཅིག་བོད་ནང་ལ་ཡང་ཅིག་བོད་ཀྱི་སློབ་གསོ་གི་ཐད་ལ་དངོས་གནས་དྲང་གནས་ཀྱི་ཅིག་བྱས་རྗེས་ཅིག་སེམས་ཤུགས་བྱས་དེ་འདྲས་ག་ཚོད་ཟེར་བ་རེད་བསམ་གི་འདུག་དེ་ཚོ་ཁོ་ཚོ་གི་གལ་སྲིད་ཅིག་ཡང་མི་རིགས་ཀྱི་ཐད་ལ་ཅིག་ཕྱག་ལས་ཅིག་གནང་བ་ཡིན་ན་གནང་ཡང་གི་ཐད་ལམ་ཀ་འགྲོ་འདུག་ཡ་མི་འདུག་ཡ། ལམ་ཀ་ཡོད་མ་རེད། ད་ལྟའི་ལོ་རབས་80་བ་གི་ནང་སྤྱིར་བཏང་དང་སྤྱིར་བཏང་ཤེས་དགོས་ཡོད་རེད། སྤྱིར་བཏང་གི་རྒྱ་ནག་གི་དེ་རྒྱ་ནག་གི་རིག་གནས་གསར་བརྗེ་ཆེན་པོ་གི་རྗེས་ནས་ཁོ་གི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཞེ་པོ་འགྲོ་དགོས་ཡོད་རེད། དེ་འགྲོ་དགོས་ན་ནང་གི་ཁོར་ཡུག་དང་རྒྱལ་སྤྱི་གི་སྒང་གི་ཕྱི་གི་ཁོར་ཡུག་གཉིས་ཆ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཏེང་ཞའོ་ཕིང་ཁོ་རང་པེ་ཅིན་ལ་སོང་དེ་ཨ་རི་ཕེབས། ཨ་རི་སོང་ཨ་རི་ནས་ཅིག་རྒྱལ་སྤྱིའི་སྒང་ནས་ཅིག་སྡིངས་ཆ་གི་རྒྱབ་སྐྱོར་དྲ་དེ་གི་སྡིངས་ཆ་དེ་སོང་ཡ་ལ་འཆར་གཞི་འཐེན། དེ་ནས་ཡོང་ཚང་མ་ཁོ་རང་རྣམ་འགྱུར་ཟིག་ཅིག་དེ་ཟིག་ཅིག་ཚོ་གུ་ཡངས་འདྲ་གོ་སྲིད་ཇུས་དེ་ཡོང་བ་རེད། དེ་རྒྱ་གི་སྤྱི་གི་ཅིག་རྒྱ་ཆེ་ཕྱོགས་གི་ཁོར་ཡུག་རེད། དེའི་སྒང་དེ་ལྷག་པར་དུ་ད་ང་ཚོ་པཎ་ཆེན་རིན་པོ་ཆེ་ར་ཁོ་རང་ཚོ་གི་མི་རབས་རྒན་པ་གི་མི་རིགས་ཀྱི་འགན་འཁུར་སྟངས་ཤིག་མ་འདྲ་བ་ཞིག་ཡོད་ར། རིག་གནས་གསར་བརྗེ་ཆེན་པོ་གི་རྗེས་ནས་གྱོང་གུད་ཐེབས་ཡོད་རྒྱུ་གི་སྤྱི་ཚོགས་ཀྱི་ལམ་ལུགས། རིག་གནས་ཀྱི་རིང་ལུགས་འགྲོ་སྟངས། སྐད་ཡིག་གི་བེད་སྤྱོད། སྤྱི་ཚོགས་ཀྱི་འབྲེལ་ལམ། དགོན་པ་དང་དགོན་པ་གི་བར་གྱི་འབྲེལ་ལམ། བླ་མ་སྤྲུལ་སྐུའི་འབྲེལ་ལམ། དེ་གི་སྒྲིག་འཛུགས་འགྲོ་ལམ་སླར་གསོ་བྱས། བསྐྱར་གསོ་བྱས་ར། བསྐྱར་གསོ་བྱས་དུས་དེ་དང་ལྷན་དུ་དེ་གི་རྦ་རླབས་དང་ལྷན་དུ་ད་སློབ་གྲྭ་དེར་གང་ལ་གང་འཚམ་ཡག་པོ་བྱུང་བ་རེད། བྱུང་བ་རེད་ད། སྤྱིར་བཏང་རྩ་བའི་ཆ་ནས་སློབ་གྲྭ་གི་སློབ་གསོ་དེ་མི་སེར་སྤེལ་ཡུལ་གི་སློབ་གྲྭ་ཡིན་པ་གསལ་བོ་རེད། ད་རྒྱ་ནག་གི་ད་རྒྱ་སྒྱུར་སྲིད་ཇུས་དེ་སྐད་ཡིག་ཁོ་ན་མ་ཡིན་པ་སྤྱིར་བཏང་གི་འཚོ་བ་རང་གི་ཐོག་ལ་ཅིག་ཡང་ཞིང་འབྲོག་གི་འཚོ་བ་རང་གི་ཐོག་ལ་ཁོ་ཚོ་གི་སྲིད་ཇུས་དེ་འདྲ་སྤེལ་གི་འདུག་ཡ། གཞུང་གི་སྤྱི་ཚོགས་ཀྱི་མ་ལག་ཁྱོན་ཡོངས་ནས་སྟངས་འཛིན་བྱེད་ཡོང་གི་རེད། ལགས་སོ། དང་པོ་གཅིག་ཕྱོགས་གཅིག་སྣ་ཁ་ཕྱོགས་གཅིག་དང་གཉིས་དེའི་སྒང་ནས་བ། ད་ལྟ་ཁོ་རང་ཚོ་ཆ་རྐྱེན་འཛོམས་ཡོད་ཀྱང་ཕྱོགས་ཡོངས་ནས་ཁྱོན་ཡོངས་ནས་མ་ལག་གི་རང་བཞིན་གྱི་སྒང་ནས་སྟངས་འཛིན་བྱེད་ཡོང་གི་ཡོད་རེད། ཆ་བཞག་ན་ཁོ་རང་ཚོ་དབུལ་ཐར་ཟེར་ག་དེ་གི་སྲིད་ཇུས་ཡོད་རེད། དབུལ་ཐར་གི། དབུལ་ཐར་སྲིད་ཇུས་དེའི་ནང་ནས་དེ་ཁོ་རང་ཚོ་གི་དམིགས་ཡུལ་དེ་རེད་འདུག་བ། ལགས་སོ། དབུལ་ཐར་གི་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་ཡོད་མ་རེད། དཔེ་མཚོན་བྱས་ན་ཁང་པ་ཚོན་རྒྱག་བྱས་ན། ང་ཚོ་བོད་ཀྱི་ཁྱད་ཆོས་ཅན་གྱི་ཁང་པ་གི་ཚོན་རྒྱག་ཆོག་གི་ཡོད་མ་རེད། ཚོན་མ་འདྲ་བ་ཞིག་རྒྱག་དགོས་པ་རེད། ཚོན་མ་འདྲ་བ་ཞིག་བརྒྱབ་ན་དེ་ལ་དངུལ་སྤྲད། ཚོན་བོད་ཀྱི་ཁྱད་ཆོས་ཅན་གྱི་ཚོན་རྒྱག་ན་དངུལ་མ་སྤྲད་ཆོག་ཆོག་ལགས་སོ། དེ་འདྲ་གཅིག་འདུག་བ། དེ་གཅིག་རེད། གཉིས་ནས་འབྲོག་པ་མང་བོ་རྒྱ་ལམ་རྒྱབ་མ་གནས་སྤོར་བྱས། ཨ་ནི་རྒྱ་ལམ་རྒྱབ་མ་གནས་སྤོར་བྱས་དུས་ཁ་ལ་ཁོ་གི་དེ་མང་པོ་བཟོ་ཅིག་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་རེད། ལགས་སོ། ཁང་པ་དང་ལམ་ཀ་དང་ཚོང་ཁང་དེ་ཆ་ཚང་དགོས་ཀྱི་ཡོད་ར། ལགས་སོ། དེ་བཟོ་དགོས་ཀྱི་ལས་ཀ་བ་གི་ནང་ཆ་ཚང་རྒྱ་ཡོང་དགོས་རེད། ལགས་སོ། རྒྱ་ཡོང་ཚར་ན་ལམ་ཀ་འཛུགས་སྐྲུན་ག་བ་བྱེད་ཡོད་ན་རྒྱ་དེ་གི་ཁོར་ཡུག་གོ་སྐབས་སྐྲུན་དགོས་རེད། རྒྱ་དེ་ནས་དེ་ལས་ཀ་དེ་ཆ་ཚང་འགྲུབ་ཚར་དུས་སྐབས་དེ་གནད་འགག་གི་ལས་ཀ་ཅིག་གོ་ཆ་ཚང་རྒྱ་སྤྲད། ཨ་ནི་ང་ཚོ་བོད་པ་དེ་ཐག་ཉེ་ཉར། ཐག་ཉེ་ཉར་གི་སྐབས་དེ་ལ་ད་ཕན་ཚུན་འབྲེལ་ཟླ་སྤྲོད་དགོས་རེད་བ། ལགས་སོ། འབྲེལ་ཟླ་སྤྲོད་གི་ཚབ་པ་ཁོ་རང་ཚོ་གི་བོད་སྐད་ཤེས་གི་མ་རེད། ང་ཚོས་རྒྱ་སྐད་ཤེས་གི་མ་ཡོད་མ་རེད། མང་ཚོགས་གི། དེ་ཡིན་ཙང་ད་རྒྱ་སྐད་མ་ཤེས་ན་འཚོ་བ་སྐྱེལ་ཐུབ་གི་མི་འདུག་ཟེར། དེ་གི་འདུ་ཤེས་བག་ཆགས་ང་ཚོ་འཚོ་བ་ནང་ཡོང་གི་འདུག་བ། ལགས་སོ། དེ་གཅིག་རེད། ད་ད་ཞིག་གི་དབུལ་ཐར་ཟེར་གོ་ནོ་དེའི་ནང་མང་ཆེ་ཤོས་ཁོ་རང་ལས་ཀ་ག་རེ་ཟེར་ན་མང་ཚོགས་ཀྱི་འཚོ་བ་གི་ནང་སླེབས་ནས། ད་སྔ་མ་ཁོ་རང་ཚོ་ཡོང་ཆོག་གི་མ་རེད། རིག་གནས་གསར་བརྗེ་ཆེན་པོ་མ་བྱས་དེ་འདྲ་ཡོང་གི་ཡོད་མ་རེད། ལགས་སོ། ད་ནང་སླེབས་ཡ་ཡིས་ད་མ་རེད་འདི་མོ་ཁུར་ཡོང་། ཨ་ནི་དེ་དབུལ་ཐར་ལབ་གི་རེད། དེ་ཁུར་ཡོང་། མང་ཚོགས་ནང་སྤྲད། ཨ་ནི་ནང་ཡོང་ཇ་འཐུང་། དེ་ནས་ད་ཁོ་ཁ་བརྡ་བྱེད་འདུག་ཁྱེད་དེ་རིང་བསམ་བློ་ག་རེ་གཏོང་གི་འདུག་ཁྱོད་མྱི་སུ་སུ་ཐུག་ཡིན། ཁ་བརྡ་སུ་སུ་ག་རེ་བྱེད་གི་འདུག་ཁྱིམ་ཚང་གི་ནང་ལོགས་ཀྱི་ཅིག་ཉི་མ་རེ་རེ་གི་འཚོ་བ་དེ་ཅིག་སྟངས་འཛིན་ཡོང་ཡག་གི་དེ་གོ་སྐབས་དེ་བཙལ་གི་འདུག་བ་ཁོ་རང་ཚོ། ལགས་སོ། དེ་གནད་འགག་ཞིག་རེད། དེ་གནད་འགག་རེད། དེ་གཅིག་རེད། དེ་ནས་བུ་གུ་ཚོ་ད་ངས་དང་མ་ཡིན་ན་ང་ཚོ་གྲོང་གསེབ་ནང་བོད་ཀྱི་གྲོང་གསེབ་ནང་ནས་ལོ་15་20་གི་སྔོན་རེད། ལགས་སོ། དེའི་སྐབས་དེ་ང་ཚོ་བོད་ཀྱི་ཡོང་ཁུངས་ཡོངས་རྫོགས་གྲོང་གསེབ་ནང་ནས་རྒྱ་གི་སྒོར་མོ་མེད་ན་ར་བསྡད་ཆོག་གི་ཡོད་རེད། ད་བསྡད་ཐུབ་ཀྱི་ཡོད་རེད། ཁ་ལག་ཟོས་ནས་གོན་པ་སོ་སོ་གི་ཐབས་ཆག་ཅིག་གོན་གི་ཡོད་ན་བསྡད་ཐུབ་ཀྱི་ཡོད་རེད། ད་ལྟ་གྲོང་གསེབ་ནང་ལོགས་ནས་རྒྱ་སྒོར་མོ་མེད་ན་གྲོང་གསེབ་རང་གི་ཁྱིམ་ནང་ནས་རང་རང་བསྡད་ཡ་ལ་ཁག་པོ་དཀའ་ལས་ཁག་པོ་ཡོང་གི་འདུག་ཨ། ལགས་སོ། ལགས་སོ། ཨ་ནི་སྒོར་མོ་གི་ཡོང་ཁུངས་ཡོང་གི་མི་འདུག་ཨ། ད་སྒོར་མོ་གི་ཡོང་ཁུངས་ག་རེ་ཡོད། ལས་ཀ་བྱེད་དགོས་འདུག་ལམ་ཀ་བཟོ་ཡ་དང་ས་ལས་རྡོ་ལས་ཀྱི་ས་ལས་རྡོ་ལས་འཕྲུལ་ཆས་གི་མང་ང་ཟིག་ཡོང་གི་རེད། ལགས་སོ། ཨ་ནི་འདི་དེ་ལས་ལྷག་པ་གི་གོ་སྐབས་ཤིག་ང་ཚོ་མང་ཚོགས་ལ་རག་གི་ཡོད་མ་རེད། རྒྱ་སྐད་ཤེས་གི་ཡོད་མ་རེད། རྒྱ་སྐད་མ་ཤེས་ན་འདི་གོ་གི་ཡོད་མ་རེད། གོ་གི་མ་རེད་ད་ཆོ། དེ་ཡིན་དང་ན་ད་ང་ཚོ་མང་ཚོགས་དེ་རྩ་བའི་ཆ་ནས་སོ་སོ་གི་ལུང་པ་ནས་སོ་སོ་ཅིག་འཚོ་བ་སྐྱེལ་ལ་ཅིག་དཀའ་ལས་ཁག་པོ་ཅིག་སྤྲད། དེའི་སྟབས་ཀྱིས་ང་རང་ཚོ་ཅིག་ལས་ཀ་ཅིག་བྱེད་ཐུབ་རྒྱུ་ད་གཅིག་ལྷག་པ་རེད། དབྱར་རྩྭ་དགུན་འབུ་བརྐོ་རྒྱུ་རེད། དབྱར་རྩྭ་དགུན་འབུ་དེ་ཅིག་གིས་དེ་ད་དབྱར་རྩྭ་དགུན་འབུ་བརྐོ་ཡ་ལ་ལག་རྩལ་ར་ཅང་དགོས་གི་མ་རེད། རྒྱ་སྐད་ར་དགོས་གི་མ་རེད། སོ་སོ་གི་རྩྭ་ཐང་ཟེར་སྐྱེས་ཡོང་ད་བཙོང་བྱ། ད་དེ་ཡོང་དགོས་རེད། ད་དེ་རེད། དེ་ང་ཚོ་གི་སྤྱི་ཚོགས་དེ་འདྲ་ཞིག་འགྱུར་གི་ཡོད་རེད། གནས་སྟངས་དེ། རྒྱ་ནག་གཞུང་གིས་ད་ལྟ་ད་ཅིག་འབྲོག་པ་གནས་སྤོར་ལ་ནི་ཡང་ཅིག་སྲིད་ཇུས་ཅིག་འདུག་བ། དེ་ཁང་པ་འདི་ཁོ་ཚོ་ཁང་པ་རྒྱབ། རྒན་ལགས་ད་ལྟ་གསུངས་སོང་། རྒྱ་མི་ཡིས་རང་གི་ལས་ཀ་བྱེད་དགོས་རེད། ཁང་པ་འདི་ཚོ་ཡིན་པས་ནི་ཁང་པ་ནང་ལ་སྤོར་ཚར་ད་ནང་ལ་ནི་ཅིག་མོ་ཙེ་ཏུང་དང་ཞི་ཅིན་ཕིང་གི་པར་ཡོད་པ། དེ་ནི་ཁང་པ་དེ་གི་རྒྱུ་སྤུས་ནི་ཡག་པོ་མེད་པ། རླུང་བརྒྱབ་ནས་ཁང་པ་རྦད་དེ་རྒྱབ་གང་ས་ལྐོག་ནས་འགྱོ་རྒྱུ་དེ་འདྲའི་གནས་སྟངས་མང་པོ་འདུག་བ། དེ་ཚོ་དངོས་རེད་བ། དེ་ནི་ཡོད་རེད། ད་དེ་མདོ་སྟོད་སྨད་དང་དབུས་གཙང་ཚ་ཆ་ཚང་གཅིག་པ་རེད། ལགས་སོ། དཔེ་མཚོན་གྱི་ན་ཨ་ཟུ་རྒྱལ་སྒོ་ཡོད་ར། ལགས་སོ། རྒྱལ་སྒོ་གི་ལ་ན་དཀྱིལ་ན་བསང་ཁྲི་ཡོད་རེད། ལགས་སོ། ཁྲིའི་གཡས་གཡོན་གཉིས་ཀ་རྒྱལ་དར་རྒྱ་གི་རྒྱལ་དར་འཛུགས་དགོས་ཡོད་རེད། ལགས་སོ། རྒྱལ་དར་དེ་བཙུགས་བཞག་ན་ཁྱོད་རོགས་སྐྱོར་འདྲ་ཟེར་ན་རེད། སྲིད་ཇུས་གི་སྒང་ནས་ར་ག་རེ་ཅིག་ཡོང་དགོས་ན་ཁྱོད་ཅིག་རག་གི་ཡོད་རེད། ལགས་སོ། རྒྱལ་དར་དེ་མ་བཙུགས་ན་ད་ག་རེ་ལབ་དགོས་ན་ཅིག་དགྲ་ཕྱོགས་མཐོང་གི་འདུག་བ། དགྲ་ཕྱོགས་མཐོང་གི་འདུག་བ། ལགས་སོ། དེ་ད་མངོན་གསལ་རེད། ཁོ་རང་ཚོ་བྱེད་དགོས་ཀྱི། ལགས་སོ། ད་དེ་ང་ཚོ་གི་གནད་དོན་དེ་དཀའ་ངལ་དེ་ཕྱོགས་གཅིག་མ་རེད་ཤག་ལགས་སོ། ཕྱོགས་གཅིག་མ་རེད། ལགས་སོ། ཁྱོན་ཡོངས་ནས། སྤྱི་ཚོགས་དེའི་གྲུབ་ཆ་ང་ཅི་ངས་དང་མ་དེ་ལབ་དགོས་དེ། ང་ཚོ་སྤྱི་ཚོགས་རིག་པ་སྒང་ནས་ལབ་ན་སྤྱི་ཚོགས་གྲུབ་ཆ་བཞི་ཡོད་ནི་རེད། ཁོར་ཡུག་གི་སྒང་རང་བྱུང་ཁོར་ཡུག་མྱི་གིས་བསྐྲུན་བྱ་རྒྱུ་རྩོལ་བྱུང་གི་ཁོར་ཡུག་མི་གྲངས། སྐད་ཡིག་རིག་གནས་འདི་ཆ་ཚང་གི་སྒང་སྟངས་འཛིན་བྱས་ཡོང་འདུག་བ། ལགས་སོ། དེ་སྣ་ཁ་གཅིག་མ་རེད། སྣ་ཁ་གཅིག་མ་རེད། དང་པོ་ང་ཚོ་དེ་ཁོ་རང་ཚོ་གི་ང་རང་ཚོ་ལ་དེ་འདྲ་བྱེད་མ་བསམ་པ་མ་རེད། དེ་གི་བསམ་པ་མེད་པ་མ་རེད། ཁོ་རང་ཚོ་བྱེད་ཤེས་གི་ཡོད་མ་རེད། ད་མི་ལོ་50 60་རིང་ཁོ་རང་ཚོ་གི་དངུལ་འབོར་ཆེན་བཏང་ནས་ཞིབ་འཇུག་པ་ཉམས་ཞིབ་པ་མང་པོ་གསོ་སྐྱོང་བྱས། ཞིབ་འཇུག་ཚགས་ཚུད་པོ་ཡོང་བྱས། ཨ་ནི་ད་ད་ལྟ་གཞི་ནས་ཧ་གོ་གི། བོད་པ་འདི་གཏོར་དགོས་ན། བོད་པ་གི་སྤྱི་ཚོགས་གཏོར་དགོས་པ་ཡོད་ཆགས་ན་དེ་ག་བ་ནས་གཏོར་དགོས་ན་གནད་འགག་ག་བ་རེད། ད་ཆ་ཚང་ཤེས་གི་འདུག་ཨ། དེ་ཆ་ཚང་ཤེས། ཨ་ནི་དེ་ལག་ཐབས་ཙམ་ཡོད་དགོས། ཐབས་ཤེས་དེ་དང་མཐུན་པ་གི་སྲིད་ཇུས། དེ་གི་གཞུང་གི་ལས་ཀ་གི་ལས་ཕྱོགས་ཆ་ཚང་དེ་སྒང་འགྲོ་ཡོང་འདུག་ཨ། དེ་ཡིན་ཙང་ང་ཚོ་མང་ཚོགས་གི་སྒང་ད་ག་རེ་ལབ་དགོས་རེད། ཅིག་ཉེན་ཁ་ཆེན་པོ་ཅིག་ནང་འཕྲད་ཡོང་གི་རེད། ད་སྟག་ལུང་ནང་ཅིག་བཤད་ནུས་ས་མེད་པ་འདྲ་འདྲ་ཨེ་འདྲ་ཅིག་བྱུང་གི་འདུག་བ། ཚོར་བ་ཨེ་འདྲ་ཞིག་ཡོང་གི་འདུག་ད་ལྟ་འཇར་མན་གི་ད་ལྟ་མི་རིགས་རིག་པ་སྨྲ་བ་ཁོང་གིས་ཡང་ད་ལྟ་འདི་ཅིག་བརྙན་ཐུང་ཞིག་གཏོང་སོང་། དེའི་ནང་ལ་ག་རེ་གསུངས་ལབ་ན། ཁོ་གིས་ཅིག་བོད་ནང་ལ་ངལ་རྩོལ་བསྒྱུར་བཀོད་ཁང་བཙུགས་ཤག་ད་ཅིག་བོད་པ་དེ་ཚོ་ལས་ཀ་བྱེད་ནི་མི་སྤྲོ་ན་ཅིག་ད་ག་རང་ཁྲིད་ཅང་གི་ཁྲིད་ནས་སོང་ལས་ཀ་ཅིག་གི་ཅིག་དེའི་ནང་ལ་མི་འབུམ་ལྔ་ལྷག་ཙམ་བཅུག་ཡོད་རེད། ཨ་ནི་ཁ་སང་རང་ངས་འདི་ནས་གནས་ཚུལ་ཅིག་མཐོང་སོང་། ད་ལན་གྲུ་གི་གཡས་གཡོན་དུ་བ་ཅིག་དེ་ཡང་ཅིག་ངལ་རྩོལ་བསྒྱུར་བཀོད་ཁང་ལབ་ནས་ད་དེ་འདྲས་ཅིག་བཙུགས་ཡོད་འགྱོ་གི་པར་འདྲ་བོ་དེ་འདྲས་ཅིག་མཐོང་སོང་། ད་དེ་ད་ཁ་སང་རང་མཐོང་སོང་། ད་དངོས་གནས་ངལ་རྩོལ་བསྒྱུར་བཀོད་ཁང་དེ་བོད་ནང་ལ་རྒན་ལགས་ཀྱིས་བཙུགས་ཡོད་པ་མཐོང་སོང་བས། ཨ་ནི་དེའི་ནང་གནས་སྟངས་ག་འདྲ་ཆགས་ཡོད་རེད། ངལ་རྩོལ་ཁང་དེ་དང་པོ་ལྷ་ས་ནས་བྱུང་བ་རེད། ལགས་སོ། 2013 14་དུ་བ་ནས། ལགས་སོ། ལྷ་ས་ནས་བྱུང་། གཞི་རྒྱ་ཆེན་པོ་དེའི་ནང་ཁུ་གི་ག་ལབ་གི་འདུག་གསོ་སྐྱོང་ཁང་ལབ་གི་འདུག་ལགས་སོ། ངལ་རྩོལ་ཁང་ལབ་གི་མི་འདུག་དེ་སྐབས་དེ། ལགས་སོ། དེ་ན་ང་སློབ་མ་ཁ་ཤས་ཡོད་རེད། དབུས་གཙང་ས་ན་སློབ་གསོ་སློབ་མ་མང་པོ་ཡོད་རེད། འདི་དེ་ལབ་སོང་ཨ། ལགས། ཁོ་རང་ཚོ་གི་སྲིད་ཇུས་དེ་ཅིག་འདོད་པ་མ་ཁེངས་རྣམ་འགྱུར་གཞན་པ་ཅིག་བསྟན་པ་ཡིན་ན། ལམ་སང་ནང་མི་བརྡ་མ་བརྒྱབ་ཁོ་རང་དེ་སྦྱོང་བརྡར་ཁང་ནང་ཁྲིད་འདུག་ཨ། ལགས་སོ། སྦྱོང་བརྡར་ཁང་ཁྲིད། ཨ་ནི་སྦྱོང་བརྡར་ཁང་འགྲོ་ནས་སྦྱོང་བརྡར་ཁང་འགྲོ་ནས་དཔེ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་རྒྱུ་དེ་ནང་མི་དེ་ཁྲིད་བརྡ་དེ་སྤྲད་ཀྱི་འདུག་མ་གཏོགས། ལགས་སོ། དེ་གསོ་སྦྱོང་ཁང་ནང་ན་ལས་ཀ་དཀའ་ལས་གང་རེ་ཡོང་དགོས་པ་དེ་ནང་མི་ཤེས་ཀྱི་འཇུག་གི་མི་འདུག་ཨ། ལགས་སོ། དེ་བྱས་རེད། ལགས་སོ། དེ་བྱས་རེད། ད་ཅི་ལབ་དགོས་རྒྱུ་འདི་ལན་གྲུ་གི་དེ་ག་རེད། ད་དེ་འབྲུག་ཆུ་ས་ཡོམ་བརྒྱབ་ནས་ཡོད་ཀ། ལགས་སོ། ས་ཡོམ་བརྒྱབ་ནས་འབྲུག་ཆུ་གི་ས་དེ་ཁོར་ཡུག་གི་སྒང་ནས་བསྡད་ས་ཡག་པོ་མི་འདུག་ཟེར་ནས། ལགས་སོ། རྒྱ་ཚོ་བོད་འབོར་ཆེན་དུ་ལན་གྲུ་གི་དེ་བྱེ་ཐང་། གནམ་ཐང་སོགས་དེ་བྱེ་ཐང་སྤར་རེད། རྒྱ་གི་ཁང་བ་ཐབས་ཆག་ལས་ནས་དེ་སྤར། ལགས་སོ། དེ་ནི་སློབ་གྲྭ་གི་ནས་བཙུགས་ནས་བོད་ཡིག་གང་ཅིག་ཡོད་མ་རེད། སོང་མང་ཚོགས་ཀྱི་འཚོ་བ་དེ་རྒྱ་རང་གི་ནང་འགྲོ་བྱ་རྒྱུ་དེ་གཅིག་བར། ལགས་སོ། དེ་ཀྲུང་ཁྲོན་རེད། རྒྱ་སྐད་གི་དེ་ཀྲུང་ཁྲོན་ལབ་དེ་ན་ཡོད་རེད། འབྲུག་ཆུ་རེད། ལགས་སོ། ལགས་སོ། རྒྱ་གི་དེ་དེ་ཅིག་འདུག་ཨ། ས་ཡོམ་འདྲ་བརྒྱབ་བཏང་ན་དེ་གོ་སྐབས་འདྲ་བོ་སེ་འཆར་གཞི་གསར་བ་བཟོ། ཨ་ནི་དེ་སྐབས་དེ་ནས་སྔ་མ་གི་གནས་སྟངས་དེ་གཞི་ནས་མེད་པ་ཆགས་རྒྱུ། སླར་གསོ་བྱེད་མི་ཐུབ་རྒྱུ་དེ་ཁ་གཏད་བྱེད་འདུག་བ། སྐྱབས་མགོན་རིན་པོ་ཆེ་ཉེ་ཆར་ལ་དྭགས་ལ་ཕེབས་དུས་བཀའ་སློབ་ཅིག་སྩལ་ཡོད་རེད། བཀའ་སློབ་ག་རེ་སྩལ་སོང་ལབ་ན། ཧི་མ་ལ་ཡའི་རི་རྒྱུད་པ་དེ་ཚོ་ཁྱེད་རང་ཚོ་གི་ད་ལྟ་ཅིག་གཞུང་ཆེན་བཀའ་པོད་ལྔ་ལ་སོགས་པའི་ཅིག་ནང་ཆོས་ལ་བསླབ་པ་སློབ་གཉེར་ཞེ་དྲག་ཡག་པོ་གནང་གི་འདུག་ཨ་ནི་མ་འོངས་པ་ཁྱེད་རང་ཚོ་བོད་ནང་ལ་ཕར་ཅིག་ནང་ཆོས་དེ་ཚོ་ཕར་བསླབ་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཅིག་བྱུང་སྲིད་གི་རེད། དེ་འདྲའི་སོང་ཙང་ཁྱེད་རང་ཚོས་ད་ལྟ་ནས་ཤུགས་རྒྱབ་ཤག་གསུང་གི་འདུག་ད་ག་ནང་བཞིན་གི་ད་ལྟ་བོད་ནང་ཡིན་པས་ན་ད་ཅིག་ཕྱོགས་ཡོངས་ནས་ཅིག་བོད་མི་རིགས་ལ་དེ་རྒྱ་ནག་གི་ཅིག་སྐད་དང་རིག་གཞུང་དང་བཅས་པ་རྩ་མེད་བཏང་ཡ་གི་སྲིད་བྱུས་དེ་འདྲ་ཞིག་ལག་བསྟར་བྱས་ནས་ཡོང་གི་ཡོད་དུས་ཙམ་པ། ཅིག་བཙན་བྱོལ་ནང་གི་བོད་མི་དེ་ཚོ་ལ་རང་དབང་ཡོད་རེད། སོ་སོ་གི་སྐད་ཡིག་མ་སྦྱངས་ཟེར་ནས་ཡོད་མ་རེད། ཁོར་ཡུག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཅིག་བཙན་བྱོལ་ནང་གི་བོད་མི་དེ་ཚོ་ལ་ཅིག་སོ་སོ་གི་མི་རིགས་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་འགན་ག་ཚོད་ཟིག་ཡོད་རེད། ག་རེ་བྱེད་དགོས་རེད། ཕྱོགས་མང་བོ་ཞིག་ནས་མཐོང་གི་འདུག་ལགས་སོ། དང་པོ་དེ་རེད། ང་ཚོ་དགོན་པ་ཡིན་ན་གྲྭ་ས་ཁག་ཡིན་ན་དཔེ་ཡག་ཐག་ཆོད་རེད་ཤག་ཕྱི་ལོགས་ནས། ལགས་སོ། བོད་ནང་ནས་བྱུང་ཐུབ་མེད་རྒྱུ་ཕྱི་ལོགས་ནས་ཡག་ཐག་ཆོད་རེད་ཤག་ལགས་སོ། བསླབ་པ་སློབ་གཉེར་སྲོལ་རྒྱུན་གྱི་བསླབ་པ་སློབ་གཉེར་གྱི་ཕྱོགས་ནས་རེད། རྒྱུས་ལོན་མཛད་དེ་གང་ལ་གང་འཚམ་ཅིག་བྱས་ཡག་ཐག་ཆོད་རེད་ཤག་དེ་གཅིག་བྱས། དེའི་སྒང་དེ་ལ་ཅིག་ལམ་ཁ་གསར་བ་གི་སྒང་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཐུགས་དགོངས་ལ་བརྟེན་ནས་ལམ་ཁ་གསར་བ་དེ་གྲྭ་བ་ཚོ་ཚན་རིག་སྦྱང་གི་འདུག་བ། ལགས་སོ། སྲོལ་རྒྱུན་གྱི་རིག་གནས་ཚན་རིག་དང་ཟུང་འབྲེལ་བྱས་ནས་མ་འོངས་པའི་ལམ་ཁ་འགྲོ་རྒྱུ་དེའི་སྒང་འགྲོ་གི་འདུག་བ། དེ་མི་སྲིད་ཡག་པོ་རེད་བསམ་གི། དེའི་སྒང་ང་མཚོན་གྱི་ན་ཅིག་སེམས་ཁྲལ་ཅང་ཡོད་མེད་གི་མི་འདུག་བསམ་གི། ད་དེ་ཧན་ཅིག་གི་ང་ཚོ་ཕྱི་ལོགས་ནས་ག་རེ་བྱེད། སྐད་ཡིག་སྒང་ག་རེ་བྱེད་ཐུབ་ཀྱི་ཡོད་རེད་ལབ་ན། ལགས་སོ། བོད་ནང་ལོགས་ནས་བྱེད་མི་ཐུབ་རྒྱུ་དེ་ཕྱི་ལོགས་ནས་བྱེད་དགོས་འདུག་བསམ་གི་འདུག་ལགས་སོ། ད་བོད་ནང་ལོགས་ནས་བྱེད་ཐུབ་རྒྱུ་ཕྱི་ལོགས་ནས་བྱེད་མ་བྱེད་ཡོད་མ། དེ་ནང་ལོགས་ནས་བྱེད་ན་དང་ནང་ལོགས་ནས་ཡི་ག་བཅའ་ཐུབ་ཀྱི་ཡོད་རེད། ལགས་སོ། དེ་ཡིན་ཙང་དེ་ནང་ལོགས་ནས་གང་ཕྱོགས་གང་གང་བྱེད་ཐུབ་ཀྱི་མི་འདུག་དེ་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ནས་ཅིག་རྒྱུས་ལོན་ཡག་པོ་ཞིག་བྱས། ལགས་སོ། དེ་ནས་དེའི་སྒང་དེ་ཤུགས་བརྒྱབ། དེ་ནས་བོད་ནང་ལོགས་མཚོན་གྱི་ན་གཞིས་བྱེས་གཉིས་ཀྱི་འབྲེལ་ལམ་གྱི་སྒང་ནས་མ་འོངས་པ་ན་འབྲེལ་ལམ་ཡག་པོ་ཡོང་རྒྱུ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ། ཨོ། ང་རང་ཚོ་རྒྱ་མི་གི་བཙན་གནོན་འོག་ན་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་བྱེད་ཐུབ་ཀྱི་མེད་རྒྱུ། བྱེད་འདོད་ཀྱང་བྱེད་ཐུབ་ཀྱི་མེད་རྒྱུ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་རྒྱུ་སྤུན་ཟླ་མི་ཚོ་གི་ཆ་ཚང་གི་སྒྲུབ་ཐུབ་ཀྱི་འདུག་ཨ་ཟེར། ཁོ་དེ་གི་ཡིད་ཆེས་ཅིག་སླེབས་ཀྱི་རེད། ལགས་སོ། དེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁྱོད་ཚོ་དེ་བ་ཙམ་མཚོན་གྱི་ན་ངའི་རེ་བ་ཅིག་ལེ་ཚན་འདྲ་པོ་བཟོས་ནས་བོད་ནང་གི་གནས་ཚུལ་དེ་ཡོད་ཀ་ལགས་སོ། ལེ་ཚན་བཟོས་ནས་སྐབས་ཐོག་སྐབས་ཐོག་ཅིག་གནས་སྐབས་ཀྱི་གནས་སྟངས། ལགས་སོ། བཤད་རྒྱུ་གི་སྐོར། ཕུགས་རྒྱང་རིང་བོ་གི་གནས་སྟངས་བཤད་རྒྱུ་གི་སྐོར་ལེ་ཚན་དེ་འདྲ་ཞིག་བཟོས་ནས་བོད་ཕྱི་ནང་གཉིས་ཀ་ཅིག་གེ་ཟིག་ཅིག་དེ་སྒང་ཤུགས་རྒྱབ་ཀྱི་ན་ལམ་ཁ་ཅིག་དེ་ན་ལས་ཀ་གལ་ཆེན་པོ་མང་པོ་ཡོད་གི་རེད། ངས་ད་མཐོང་གི་འདུག་ལགས་སོ་ལགས་སོ། ད་ལྟ་ད་རྒན་ལགས་སྔོན་མ་2011ལོ་ར་སྐུ་མདུན་ལ་མཇལ་དུས་ཙམ་པ། 2011ལོ་ཅིག་མཇལ་ཡོད་རེད། ཨ་ནི་ཁ་སང་ཁ་སང་རང་ཅིག་མཇལ་ཤག་སྐྱབས་མགོན་རིན་པོ་ཆེ་ལ་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་རྒན་ལགས་ལ་ཅིག་བཀའ་སློབ་གཙོ་བོ་འདྲ་བོ་ག་རེ་གནང་གི་ཡོད་ན། ད་ངས་ཡར་སྙན་ཞུ་དེ་ཞུ་ཐོ་ཟིག་བྲིས་ཡིན་པ་ཡར་ཕུལ་ཡིན། དེའི་ནང་ནས་གཙོ་བོ་བོད་ནང་གི་མ་འོངས་པ་སྐད་ཡིག་གི་གནས་སྟངས་ག་རེ་ཞིག་ཆགས་སྲིད་ན་དེའི་སྒང་ལས་སླ་བོ་ཞིག་མཐོང་ཐུབ་གཟིགས་ཐུབ་རྒྱུ་དེ་མོ་གི་ཌའི་གྷ་རམ་དེ་མོ་ཟིག་བཟོས། ལགས་སོ། ཕུལ་བ་ཡིན། གཙོ་བོ་བོད་ཀྱི་ལོ4600པོ་བཅའ་སྡོད་སློབ་གྲྭ་འགྲིག་གི་ཡོད་རྒྱུ་འདི་ནས་འགྲིག་གི་མི་འདུག་ཟེར། ཚབས་ཆེན་རེད་ཟེར་དེ་བཤད་ཡིན། ལགས་སོ། དེ་གནད་འགག་རེད། དེ་ནས་བོད་ནང་གི་སྔ་མ་ཡིན་ན་ཅིག་བོད་ས་གནས་རང་སྐྱོང་ཟེར་རེད། རང་སྐྱོང་ཁུལ་དྲུག་བོད་ལྗོངས་གཅིག་ང་ཚོ་ལྟེ་བ་ར། དེའི་ནང་ནས་ཁུལ་རིམ་པ་གི་ལས་བྱེད་ནང་འགན་འཛིན་དང་པོ་དེ་བོད་པ་འཇོག་གི་ཡོད་རེད། ལགས་སོ། གཅིག་མིན་ན་གཅིག་བོད་པ་རེད། ལགས་སོ། བོད་སྐད་ཤེས་གི་ཡོད་རེད། དེ་ཚོ་ཏག་ཏག་ལབ་ན་ཅིག་པཎ་ཆེན་རིན་པོ་ཆེ་འདི་ཡག་པོ་སྲུང་སྐྱོབ་བྱེད་ཐུབ་པ་རེད། དེའི་རྗེས་ནས་ཨ་ལགས་གུང་ཐང་རིན་པོ་ཆེ་རྒྱ་ནག་གི་དེ་དང་པོ་ཅང་ཙེ་མིན་དང་འབྲེལ་བ་ཡག་པོ་བྱས། ཨ་ནི་བོད་ཀྱི་ས་ཁུལ་ཁག་འབྲེལ་བ་ཡོད་རྒྱུ་གི་རྒྱ་གི་ཞིང་ཆེན་མང་པོ་གི་འགན་འཛིན་ཨ་ལགས་ཚང་བཙལ་ཏེ་གཏོགས་ཀྱི་རེད། ལགས་སོ། དེ་ཡིན་ཙང་ཨ་ལགས་ཚང་གི་ཁ་དེ་ཚོ་ཉན། དེ་བྱས་ནས་རྫོང་རིམ་པ་ར་ཁུལ་རིམ་པ་གི་དཔོན་པོ་དེ་ཁོང་རིགས་སྐུ་བཞུགས་བར་དུ་གནས་སྟངས་སྡུག་ག་ཕྱིན་མ་སོང་། ལགས་སོ། དེ་ཚོ་ཡག་པོ་བོད་ནང་གི་གནས་སྟངས་ཡག་པོ་ཕྱིན་རྒྱུ་པོ་རྒྱུ་མཚན་ནི་ཁོང་རྣམ་པ་ཚོ་གི་བཀའ་དྲིན་རེད་བསམ་གི་འདུག་གཞུང་གི་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་སྒང་ནས། ལགས་སོ། ད་རྫོང་དཔོན་དེ་ཡིན་ན་ཆ་མཚོན་ན་བོད་སྐད་ཅིག་མི་ཤེས་ན་རྫོང་དཔོན་དུ་འཇོག་ཆོག་གི་ཡོད་མ་རེད། ལགས་སོ། དེའི་གནས་སྟངས་འདི་འདྲ་ཞིག་བརྒྱབ་ཐུབ་ཡོད་རེད། དེ་ལྟ་བུ་རེད། ད་དེ་ཡིན་ཙང་ད་ངས་དེའི་ཞོར་ར། ཨ་ལགས་གུང་ཐང་རིན་པོ་ཆེ་གི་རྣམ་ཐར་མཛད་རྣམ་ཟིག་བྲིས་ཡོད། མཛད་རྣམ་དེ་གཙོ་བོ་ཆོས་ལུགས་ཀྱི་སྐོར་མིན། ཁོང་རིགས་ཀྱི་བོད་ཀྱི་དེའི་བསྟན་པ་དང་ཆབ་སྲིད། ཆབ་སྲིད་དཔལ་འབྱོར་རིག་གནས་སློབ་གསོ་གི་ཕྱོགས་ཀྱི་ལས་ཀ་ཚད་བྱུང་ཡོད་པ། དེ་མི་རབས་གསར་བ་གཞིས་བྱེས་གཉིས་ཀྱི་མི་རབས་གསར་བ་ལ་ཅིག་རྩིས་འདྲ་མང་ར་མ་འཕྲོད་ན་ཅུང་ཆེན་པོ་རེད་བསམ་སོང་། དེ་ཡིན་ཙང་ངས་དེ་ལོ་6་གི་སྐབས་ལས་ཀྱི་གྲ་སྒྲིག་བྱས། ད་རིང་འདི་དཔེ་མཛོད་ཁང་སྤྲད་ཅིག་པར་སྐྲུན་བྱེད་ཡག་གི་ལམ་གོ་དེ་བྱུང་། དེའི་སྐོར་དུ་དེབ་དེ་ཁོང་ལ་ཅིག་ཕུལ་བ་ཡིན། ཞུ་ཡག་པོ་རེད་གསུངས་སོང་། ཞུ་དེ་ང་ཡིན་ན་དེ་ཁོང་གི་སེམས་ཤུགས་ཁྱེད་རང་ཚོ་བོད་ནང་ཡིན་ན་དེ་སེམས་ཤུགས་མ་ཆག་མུ་མཐུད་དུ་ཤུགས་ད་པ་ད་བྱེད་ཤོག་ཟེར། ཨ་ནི་དམིགས་བསལ་གྱི་ང་དེ་གསུངས་སོང་། ཁྱོད་རང་ཡིན་ན་ལས་ཀ་སྔ་ན་ཁྱོད་རང་གི་ག་རེ་བྱེད་བྱ་རྒྱུ་དེ་མུ་མཐུད་དུ་སེམས་ཤུགས་མ་ཆག་བྱས་ཤུགས་ད་པ་ད་བྱེད་ཤོག་ད་གསུངས་སོང་། དེ་སྐབས་དེ་ངའི་མགོ་ཞིག་ཐོག་མ་གཉིས་བཞག་ཡང་བསྐྱར་ནན་ཏན་གསུངས་སོང་། ཁྱོད་རང་གི་ལས་ཀ་སྔ་ན་ག་རེ་བྱེད་དགོས་རྒྱུ་དེ་མུ་མཐུད་དུ་ཤུགས་ད་པ་ད་བྱེད་ཤོག་ཨ། སེམས་ཤུགས་མ་ཆག་པ་ད་གསུངས་སོང་། རྒན་རྒྱལ་ལོ་ལགས་ད་ལྟ་2021་ལོ་ལ་བོད་ནས་ཕར་ཁེ་ན་ཌ་ལ་ཕེབས་རྒྱུ་རེད་དོ། རྒན་ལགས་ལ་ཡང་ཅིག་ཕེབས་དགོས་ཡ་གི་རྒྱུ་རྐྱེན་འདྲ་བོ་ག་རེ་འཕྲད་ཡོད་ན། ཆབ་སྲིད་ཀྱི་ཁོར་ཡུག་ནང་རུ་འདི་ག་ཤན་ར། ཨ་ནི་ཕྱི་ལོགས་ཀྱི་ཡོང་ནོ་གི་མྱི་ཕྱི་ལོགས་ཕུད་གི་འདུག་ཨ། དེ་གཅིག་རེད། དེའི་སྐབས་དེ་རྒྱ་ནག་གི་ཁ་ན་ཌ་ར་རྒྱ་ནག་གཉིས་ཀྱི་བར་ན་མིན་ཝན་ཀྲུའུ་གི་དོན་དག་དེ་ནི་འབྲེལ་བ་འདི་ག་ཤན་ཡོད་རེད། དེ་ཡིན་ཙང་ང་ཁ་ན་ཌ་གི་རེད། དེ་དག་བོད་པ་རེད། དེ་ནས་དེ་སྒང་ཁུ་ཆོ་མེད་རྒྱུ་ཕྱི་ལོགས་ནས་སྤྱི་ཚོགས་རིག་པ་གི་མི་རང་གི་འདི་སྒང་ལས་ཀ་ཆོ་དང་། ད་གང་ལྟར་ཀྱང་འདི་རྒྱ་གི་སློབ་གྲྭ་ནང་དཔེ་ཁྲིད་རྒྱུ་དཔེ་ཁྲིད་རྒྱུ་རེད། དེའི་ཞོར་ལ་བོད་མདོ་དབུས་ཁམས་གསུམ་གི་སློབ་གསོ་བ་མང་བོ་ལོ་རེ་རེ་ཐེངས་མ་གཅིག་བྲིས་ནས་དཔེ་ཚོགས་འདུ་མང་སྐོང་གི་འདུག་ཨ། ད་ནི་རྩོམ་ཞིག་བྲིས་ནས་དེ་སྒང་ཐོན་མ་ཐུབ་རེད། རྩོམ་གི་སྒང་ང་ཚོ་རྩོད་རྙོག་ཞེ་པོ་བྱུང་སོང་། དེ་ཞིག་ད་དེ་དེ་མོ་ཚོ་སྤྱིར་བཏང་གི་ཁོ་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་སྡུག་རུ་ཕྱིན་ཙང་། ང་ཕྱི་ལོགས་ཕུད་རེད་ད། ངས་ཁུ་ཆོ་ཡུན་ནན་གི་སློབ་གྲྭ་དེར་གན་རྒྱ་ལོ་5་བྲིས་ཡོད་ར། ལོ་གཉིས་དང་ཕྱེད་ཀ་གི་ནང་ནས་ཁུ་ཆོ་ངོས་ནས་མཚམས་བཞག་བཏང་ནས་ད་བུད་སོང་ར། ད་ཅི་ད་མ་ཡོང་རང་ཡོང་ཆོག་རེད། རྩོམ་དེ་ངས་མདོ་དབུས་ཁམས་གསུམ་དུ་གཅིག་གྱུར་ཡིན་ནོ། མི་རིགས་ཤིག་ཡིན་ནོ། དེའི་གཞིར་བཞག་ནས་སློབ་གསོ་ར་རིག་གནས་བར་གྱི་འབྲེལ་བ་སྐོར་ཚོ་བྲིས་ཡ་རེད། རྩོམ་དེ་མོ་ཚོ་བྲིས་ཡ་རེད། རྩོམ་དེ་བྲིས་ནས་སི་ཁྲོན་ན་དེ་སི་ཁྲོན་སློབ་གྲྭ་ཆེན་མོ་ནང་ན་བོད་རིག་པའི་དུས་དེབ་ཟིག་འདུག་ཨ། དབྱིན་ཇི་གི། འདི་ནང་བསྐུར་ཡིན་པ། འདི་ནང་བསྐུར། དེ་ནས་ཟླ་བ་8་རིང་ཙམ་ལན་ལས་མ་སོང་། ཁོ་རང་ཚོ་གི་རི་བིའུ་བྱ་ནི་ཚོ་ཁོ་རང་ཚོ་ག་རེ་ཡིན་ན་བསམ་སོང་། དེ་བྱས་ནས་རྗེས་ནས་ཡོང་དུས་ད། རི་བིའུ་གི་དེ་ལན་དེའི་ནང་ད་ཁོ་རང་ཚོ་གི་ལངས་ཕྱོགས་དང་རྒྱབ་འགལ་བྱེད་པ་གསལ་བོ་བསྟན་བཞག་འདུག་ལགས་སོ། ཨ་ནི་དེ་རྒན་རྒྱལ་ལོ་ལགས་ཀྱིས་ང་ཚོའི་བཅར་འདྲི་ནང་ཕེབས་ནས་བཀའ་མོལ་ལྷུག་པོ་གསུངས་པ་ན་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ཡ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཡ་ཡ། ཐུགས་རྗེ་ཆེ།